གི་དེ་ནི་སྐྱེ་གི་ཟེར་རེད། དེ་ནས་བྱམས་པ་ཙམ་ཟེར་གྱི་དེ་རང་གི་གཉེན་ཉེ་འབྲེལ་ཕ་མ་ཙམ་ལས་བདེ་བ་དང་ལྡན་ན་བསམ་པ་དེ། ང་རང་ཚོ་གི་རྒྱུད་ལ་བྱམས་པ་ཚད་མེད་པ་དང་སྙིང་རྗེ་ཚད་མེད་པ་དགོས་ལེ་རེད། ཚད་མེད་པ་ཟེར་གྱི་དེ་ཅི་རེད་ཟེར་ན། དགྲ་བོ་ལྟ་བུ་གཅིག་ཕར་བཅད་ལས་འདི་སྡུག་བསྔལ་ནའང་བསྔལ་གི། ན་ནའང་ན་གི། ཤི་ནའང་ཤི་གི། དམྱལ་བ་ལའང་སྐྱེ་ནའང་དགའ་བསམ་པ་འདྲ་ཅིག་གཞན་དག་སེམས་ཅན་ཐམས་ཅད་བདེ་བ་དང་ལྡན་ན་བསམ་བསམ་འདྲ་ཅིག་རེད་ན། དེ་ནི་ཁྱོད་རང་གི་བྱམས་པ་ཚད་མེད་རེད་རེད་མ་རེད། ད་ང་རང་ཚོ་ལས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་སྐྱེ་བ་ཞིག་དགོས་ཀྱི་ཐབས་ཀྱི་སྙིང་རྗེ་ཆེན་པོ་དེ་ག་འདྲ་དགོས་རེད་ཟེར་བ་ཡིན་ན། སྙིང་རྗེ་ཚད་མེད་པ་དེ་དགོས་ལེ་རེད། ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་གཅིག་ཀྱང་མ་ལུས་པ་ཡོངས་སུ་རྫོགས་པ་དགྲ་བོ་དང་བཅས་པ་དེ་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་སྡིག་པ་དང་བྲལ་ན་བསམ་པ་དེ་ནི་སྙིང་རྗེ་ཟེར་ལེ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་རང་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་དེ་ཐོབ་དགོས་ན་ཆོས་མང་པོ་ལ་བསླབ་དགོས་མ་རེད། ཆོས་གཅིག་ལ་བསླབ་ཆོག་ལེ་རེད་གསུངས་ལེ་རེད། ཆོས་གཅིག་དེ་ཅི་རེད་ཟེར་ན་སྙིང་རྗེ་ཆེན་པོ་ལ་བསླབ་པར་བགྱིའོ་གསུངས་ལེ་རེད། སྙིང་རྗེ་ཟེར་བ་དེ་ཐེག་པ་ཆེན་པོའི་ཆོས་ཀྱི་རྩ་བ་སྙིང་ཁུ་དེ་ནས་ལྟ་བུ་ཅིག་རེད་དེ་ལེ་ར། ད་དེ་རིང་ངེད་རིགས་ཚོ་དེ་རེད་བཟོ་དགོས་ལེ་རེད། དེ་ང་རང་ཚོ་ཚང་མ་ལས་དོན་ལ་ཤེས་དེ་ཟིག་སུ་ཡོད་ལེ་མ་རེད། དེ་ནས་ང་རང་ཚོ་མ་ཤེས་པ་ཤེས་པ་དང་ཤེས་པ་བསྟན་པ་བསྣན་པ་དེ་ཚོ་གོང་འཕེལ་དུ་ཡར་གཏོང་ཨོ་དོ་ལྟ་ལེ་སྒང་དུ་དགོས་ལེ་རེད། དེ་ནས་ཆོས་པ་གསར་པ་ནང་ལ་སྙིང་རྗེ་ཟེར་རྒྱུ་དེ་ཡོད་ལེ་མ་རེད། ཡོད་ལེ་བཟོ་དགོས་ལེ་རེད། ཡོད་ལེ་བཟོ་དུས་ཐབས་ཤེས་ཅི་དགོས་ལེ་རེད་ཟེར་ན་སྙིང་རྗེ་སྒོམ་དགོས་ལེ་རེད། སྙིང་རྗེ་སྒོམ་དུས་སྒོམ་པའི་གི་མན་ངག་བླ་མ་ནང་བཞིན་ཨ་མ་ལ་སྙིང་རྗེ་སྒོམ་པ། ཕ་རྒན་ལ་སྙིང་རྗེ་སྒོམ་པ། དགྲ་ལ་སྙིང་རྗེ་སྒོམ་པ། འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ལ་སྙིང་རྗེ་སྒོམ་པ་ཟེར་ཡོད་ལེ་རེད། ད་དེའི་གི་ནང་ནས་ཐོག་མར་ཨ་མ་ལ་སྙིང་རྗེ་སྒོམ་པ་ཞེས་པ་དེ་ཉིད་འབུལ་བ་བྱེད་པ་ཡིན། ད་ཁྱེད་རྣམ་པ་ནང་བཞིན་དེ་ནས་ནང་ནང་ཆོས་དུ་དེ་འདྲ་བཟོ་ཚར་དུས་ཚེ་འདིའི་གི་ཨ་མ་དྲིན་ཆེན་མ་རེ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 ་མ་མི་རེ་མ་རེ་མི་མི་སུ་ཡོད་མ་ལ་དེ་དག་ཡིད་ལས་དྲན། དེ་ནས་ཨ་མ་གི་གྱོན་རྒྱུ། བཏགས་རྒྱུ། རྒྱན་ཆ། མདོག་བཤད་ལུགས། ད་དེ་ཚོ་ཐམས་ཅད་ཁྲ་ལམ་མེ་མིག་སྔ་དེ་ན་ཨ་མ་དྲིན་ཆེན་མ་ཚེ་འདི་གི་དེ་དྲན། ཨ་མ་མི་རིང་མིན་འདྲ་ད་ཨ་མ་རིང་མ་ཉུང་ཟིན་འདྲ་ཡོད་ན་ནས་སྲུ་མོ་ལྟ་བུ་ཅིག་དེ་ནས་འཇིག་རྟེན་འདི་གི་རྒན་མོ་ཅིག་མདོར་ན་དེ་འདྲ་པོ་ཅིག་སྒང་ལས་འདི་བདག་གི་ཨ་མའོ་འདི་བདག་གི་ཨ་མའོ་དེ་མ་ཤེས་པར། འདི་བདག་ལ་ཨ་མ་བཟོ་དུས་ད་བཀའ་དྲིན་དྲན་གི་རེད། བཀའ་དྲིན་ཅི་ཆེ་ལེ་རེད་ཟེར་ན། དང་པོ་ང་གཏིང་ཟབ་མེད་པའི་གི་རྣམ་པར་ཤེས་པ་དེ་ཨ་མ་ཡི་ཁོག་པའི་ནང་དུ་ཞུགས་ལེ། དྲིན་ཆེན་ཨ་མ་དེ་ཉིད་ཀྱིས་དེ་ནས་ང་རང་ལ་ལུས་པོ་ལ་ཆགས་ཚར་དུས་ཨ་མ་དེ་གིས་སྨན་ཡི་བསྟེན་རྩི་ཡི་བཙལ་མོ་བཏབ་རིམ་གྲོ་བསྒྲུབས། མཐུན་པའི་གི་སྤྱོད་ལམ་དེ་ཚོ་ཐམས་ཅད་བསྟེན་རོགས་བཟོས། མི་མཐུན་པའི་སྤྱོད་ལམ་དེ་ཚོ་ཐམས་ཅད་སྤོང་རོགས་བཟོས། མདོར་ན་བུ་ལ་ཕན་ན་ཨ་མ་རང་ཉིད་དམྱལ་བ་ལ་སྐྱེ་དགོས་ནའང་བཟོད་ལྟ་བུ་གི་ཞལ་ལས་དེ་ནི་ལུས་པོ་འདི་བྱུང་བའི་གི་བཀའ་དྲིན་ཆེ་བ་ཅིག་རེད། དེ་ནས་མ་རྩ་བའི་གི་ཚེ་ན་རང་ཉིད་དབུགས་ཤི་ལ་ཁ། དེ་ནས་ཤི་ཟེར་གི་ན་ནི་དབུགས་ཡོད་ནི་མེད། གསོན་པོ་ཟེར་གི་ན་ནི་མགོ་མི་ཤོང་མི་དེ་ལས་ཨ་མ་དྲིན་ཆེན་མ་དེ་ཞིག་ཤི་མ་བཅུག་ལས་མི་གཙང་བ་དེ་ཚོ་ཐམས་ཅད་ཆུ་ལ་བཀྲུས། ལྟེ་བ་བཅད། སྐེ་མ་བྱིན། འོ་མ་བླུད། ལུས་ཀྱི་དྲོད་ལ་ཡར་བཅག་འོང་པ་རེད། དེ་ནས་རང་ཉིད་ལ་སྲོག་བྱིན་པའི་གི་བཀའ་དྲིན་ཟེར་རྒྱུ་དེ་རེད། དེ་ནས་བླང་དོར་བསྟན་པའི་བཀའ་དྲིན་དེ་ང་ཅུང་ཟད་ཡར་འགྲོ་ཤེས་ཡོད་དུས་ཅི་འོང་མི་ནུས་པ་དེ་ལ་ཨ་མ་དྲིན་ཆེན་མ་དེ་གིས་སྙན་པའི་གི་མིང་ནས་བོས་ཤིང་གཅེས་པའི་གི་བརྩེ་བ་བྱིན། གཅེས་པའི་གི་རྒྱུ་ནོར་བྱིན། བྱམས་པའི་གི་མིག་གིས་བལྟས་ནས་འགྲོ་མ་ཤེས་པ་ལ་ལག་པ་གཉིས་ནས་ཁྲིད་ནས་འགྲོ་ལུགས་བསླབ། འདུག་མ་ཤེས་པ་ལ་འདུག་ལུགས་བསླབ། ཟ་ལུགས། གྱོན་ལུགས། འགྲོ་ལུགས། འདུག་ལུགས། ཡོངས་སུ་རྫོགས་པ་བསླབ་པའི་གི་བཀའ་དྲིན་ཆེ་བ་རེད། བླང་དོར་བསྟན་པའི་གི་དྲིན། མདོར་ན་ད་ལྟ་འགྲོ་ཤེས་རྒྱུ་འདུག་ཤེས་རྒྱུ་འདི་ཨ་མའི་བཀའ་དྲིན་རེད། ཟ་ཤེས་རྒྱུ་བཏུང་ཤེས་རྒྱུ་འདི། དེ་ནས་བཟུང་སྟེ་དེ་ནས་དྲིན་ཆེན་ཨ་མ་དེ་གིས་སྐད་ཆ་བཤད་མི་ཤེས་མི་ལས་ཨ་ཕ་མཛོད། ཨ་མ་མཛོད། འགྲོ་མཛོད། འདུག་མཛོད་ཟེར་དེ་ཚོ་ཐམས་ཅད་ལེགས་པར་སློབ་པའི་གི་བཀའ་དྲིན་རེད། དེ་ནས་རང་ཉིད་ཡར་ཅུང་ཟད་ཆེ་དུས་ཨ་མ་དྲིན་ཆེན་མ་དེ་གིས་རང་ལས་ཁ་ལས་ཟས་མ་བྱིན་རྒྱུ་མ་རྙེད། རྒྱབ་ལས་གོས་གོན་རྒྱུ་མ་རྙེད། ལག་ལས་ནོར་སྤྲད་རྒྱུ་མ་རྙེད་ན་ཨ་མ་མོ་རང་གི་ལག་པ་དེ་སེར་ཀ་སོང་རྐང་ལག་དེ་ཐོ་ཐོ་རེད། རིལ་རིལ་རེད་མ་སོང་གི་བར་དུ་ལས་ཀ་བྱས་གཡོ་སྒྱུ་ཁྲམ་གསུམ་བཟོས་ལས་ང་རང་ཚོ་ཡི་གི་བུ་ཡི་གི་དོན་དུ་ལས་ཤེས་པ་རེད། དེ་ལྟ་བུ་གི་ཨ་མ་དྲིན་ཆེན་མ་དེ་གིས་ང་རང་ཚོ་ལ་བཀའ་དྲིན་ཆེ་ཚར་དུས་ང་རང་ཚོ་གི་ཕར་ནས་དྲིན་ལན་ཅི་ཡང་འཕྲོད་ཡོད་པ་མ་རེད། ཨ་མ་བཀའ་དྲིན་ཆེ་དེ་ལས་དེ་འདྲའི་གི་བཀའ་དྲིན་རེད། ད་ལྟ་དེ་ནས་ང་རང་ཚོ་ལས་རྒྱུ་ཡོད་ན་ཨ་མའི་བཀའ་དྲིན་རེད། ཟས་ཡོད་ན་ཨ་མའི་བཀའ་དྲིན་རེད། སྐྱེ་གཟུགས་ཡོད་ན་ཨ་མའི་བཀའ་དྲིན་རེད། ཁང་པ་དང་སྤུ་གུ་ཡོད་ན་ཨ་མའི་བཀའ་དྲིན་རེད། མདོར་ན་ཆོས་ཕྱོགས་ལ་ཡོན་ཏན་ཅི་ཡོད་ནའང་ཨ་མའི་བཀའ་བླ་མའི་བཀའ་དྲིན་དང་། དེ་ནས་འཇིག་རྟེན་གྱི་ཐོག་གི་བཀའ་ཡོན་ཏན་རང་ལ་ཅི་ཡོད་ན་ཨ་མའི་གི་བཀའ་དྲིན་ཡིན་པ་ངོས་ཟིན་པ་ཞིག་དེ་རྒྱུ་ཟས་གཟི་དངུལ་གསེར་བྱུ་རུ་དར་གོས་ཆེན་ལ་སོགས་པ་དེ་ཚོ་བྱིན་པའི་གི་དྲིན། མཐར་ཐུག་ད་རེས་འདྲ་ཡིན་ན་ད་རེས་ང་རང་ཚོ་ས་ག་ཟླ་བ་འདི་ཡི་གི་ནང་ལས་སྐལ་བ་བཟང་པོ་བྱུང་ལས། དེ་ནས་སྨྱུང་གནས་འདི་ལྟ་བུ་ཡོད་དམ་པའི་གི་ཆོས་སྒྲུབ་རྒྱུ་ཡོད་རྒྱུ་དེའང་ཨ་མ་བཀའ་དྲིན་ཅན་དེ་གི་བཀའ་དྲིན་རེད། ཨ་མ་བཀའ་དྲིན་ཆེན་པོ་དེ་འདྲ་བརྗོད་ན་ད་ལྟ་ཨ་མ་དེ་ག་འདྲ་ཞིག་བསྡད་རེད་རེད་ཟེར་ལེ་ཡིན་ན། ཡང་ན་ནི་ཚེ་འདི་ལས་དེ་ནས་ཤི་མེད་ན་ཤི་ལ་ཁ་ཞིག་དེ་ནས་ཤི་བོ་ཡིན་ཟེར་གྱི་ན་ནི་གསོན་པོ། གསོན་པོ་ཡིན་ཟེར་གྱི་ན་ནི་ཤི་བོ་ལྟ་བུ་ཅིག་ཆགས་ལེ་བསྡད་ཀྱི། ཡང་ན་ནི་འཇིག་རྟེན་འདི་ནས་ཁ་བྲལ་སོང་ལེ། དེ་ནས་ཡང་ན་དམྱལ་བ་ཚ་གྲང་གི་སྡུག་བསྔལ་མྱོང་། ཡང་ན་ཡི་དྭགས་བཀྲེས་སྐོམ་གྱི་སྡུག་བསྔལ་མྱོང་། ཡང་ན་ནི་དུད་འགྲོ་བླུན་རྨོངས་ཀྱི་བཀོལ་སྤྱོད་ཀྱི་སྡུག་བསྔལ་མྱོང་། ཡང་ན་ནི་མི་ཡི་གི་སྡུག་བསྔལ་མྱོང་། ཡང་ན་ལྷ་ལྷ་མ་ཡིན་གང་རུང་གི་མདོར་ན་འགྲོ་བ་རིགས་དྲུག་ཅིག་གི་སྡུག་བསྔལ་མྱོང་སུ་ཡོད་ཀྱི་རེད། ལུས་ཀྱི་སྟེང་དུ། སེམས་ཀྱི་སྟེང་དུ་ལས་སྡུག་བསྔལ་མྱོང་སུ་ཡོད་ཀྱི་རེད་ལ། སྡུག་བསྔལ་དང་ལྡན། སྡུག་བསྔལ་གྱི་རྒྱུ་སྡིག་པ་མི་དགེ་བ་རེད་དེ། སྡིག་པ་རྒྱུ་མི་དགེ་བ་ནི་མང་པོ་རེད། ཨ་མ་དེ་ཚོ་གི་དམ་པའི་གི་ཆོས་ནི་སྒྲུབ་ཤེས་ཡོད་མ་རེད། སྡུག་སྡུག་པ་ནི་བུ་རྒྱུད་ཀྱི་ཆེད་དུ་དང་མོ་རང་གི་ཆེད་དུ་བཟའ་ཟླ་གི་ཆེད་དུ་ཚེ་འདི་དང་སྐྱེ་བ་ཚེ་རབས་ཐམས་ཅད་དུ་བྱས་པའི་གི་སྡིག་པ་ནི་མང་པོ་རེད། དེ་ནི་སྡུག་བསྔལ་ནི་མང་པོ་རེད་དེ། ད་ཨ་མ་དེ་ཅི་འདྲ་ཅིག་འཆི་བསྡད་ཡོད་ན་བསམ་དགོས་པ་རེད། དེ་སོང་བ་དུས་དེ་ནས་ད་འདི་སྒོམ་ལུགས་བཞི་ཡོད་ལེ་ར། དེ་རིང་ངས་མ་ཁྱེད་རྣམ་པ་ནང་གཅིག་ཤོད་པ་རྗེས་མ་ཤེས་ལི་ཅིག་ལ་སྒོམ་ཨ། བདག་གི་ཨ་མ་དེ་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་སྡིག་པ་དང་བྲལ་རོགས་བྱས་ན་ཅི་མ་རུང་བསམ་པ་དེ་འདུན་པ་དང་འབྲེལ་བ་ཟེར་ལེ་རེད། བདག་ལ་ཨ་མ་ནི་བཀའ་དྲིན་ཆེན་པོ་དེ་ལྟ་བུ་སྦྱིན་ད་ཟེར་དུས་བདག་གི་དྲིན་ཆེན་ཨ་མ་དེ་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་ན་ཅི་མ་རུང་བསམ། བདག་གི་དྲིན་ཆེན་ཨ་མ་དེ་ནི་ད་དེ་འདྲ་ཅིག་ཐབས་སྐྱོ་པོ་ཅིག་རེད་ཚར་ཟེར་དུས་ང་ཞེས་ད་དམ་པའི་གི་ཆོས་ཡང་དག་པ་ཞིག་བསྒྲུབས་ལས་དྲིན་ཆེན་ཨ་མ་དེ་གི་བཀའ་དྲིན་དེ་ངེས་པ་ཅན་དུ་ཅིག་གསོལ་ལས་བཟོ་དགོས་བསམ་རྒྱུ་དེ་དམ་བཅའ་དང་འབྲེལ་བ་རེད། དེ་དམ་བཅའ་ཨ་ནི་ཡོང་ནས་ཅིག་བྱས་གནང་མ། ཨ་མའི་གི་ཆེད་དུ་ང་སྨྱུང་གནས་ཆ་བརྒྱད་ཅིག་འདུག་གོ་བསམ་བསམ་འདྲ། ཨ་མའི་གི་ཆེད་དུ་ལ་ང་རང་ཞེས་མ་ཎི་དུང་གཅིག་འདོན་གོ་བསམ་བསམ་འདྲ། ཨ་མ་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བའི་ཆེད། ཨ་མ་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བའི་ཆེད་དུ་ང་རང་ཞེས་མི་དགེ་10་སྤོང་གོ། 10་གི་ནང་ལ་ལྔ་སྤོང་གོ། ལྔ་གི་ནང་ལ་གསུམ་སྤོང་གོ་བསམ་བསམ་འདྲ། དེ་འདྲ་གི་དམ་བཅའ་རེ་རེ་བྱས། དེ་དགེ་བ་སྒྲུབ་ལས་ངའི་དྲིན་ཆེན་ཨ་མ་ལ་ཚེ་འདི་ལ་བཀའ་དྲིན་དེ་གསོ་མ་སོང་། ད་ཡིན་ནའང་ད་ང་རང་ལ་ཐབས་ཤེས་ཡོད་རྒྱུ་དེ་དམ་པའི་གི་ཆོས་སྒྲུབ་རྒྱུ་དེ་དེ་ནི་ཐབས་ཤེས་ཀྱི་དུས་ངའི་ཨ་མ་དྲིན་ཆེན་མ་དེ་སྡུག་བསྔལ་དང་སྡུག་བསྔལ་རྒྱུ་དང་བྲལ་བའི་ཆེད་དུ་དེ་ནི་དམ་པའི་གི་ཆོས་རྣམ་པར་དག་པ་ཞིག་སྒྲུབ་དགོས་དེ་དམ་བཅའ་སོང་། དེ་ནས་རང་གི་སྔར་བསགས་པའི་གི་དགེ་བའི་རྩ་བ། ད་ལྟ་སྨྱུང་གནས་འདུག་དང་འདུག་བཞིན་པའི་གི་དགེ་བའི་རྩ་བ། མ་འོངས་པ་ན་ག་ལེ་ག་ལེ་སྒྲུབ་རྒྱུ་གི་དགེ་བའི་རྩ་བ། མདོར་ན་དུས་གསུམ་དུ་བསགས་པའི་གི་དགེ་བའི་རྩ་བ་ཡོངས་སུ་རྫོགས་པ་དེ། བདག་གི་དྲིན་ཆེན་ཨ་མ་དེ་བདེ་བ་དང་བདེ་བའི་ཆེད་དུ་ལས་བསྔོ་གོ་དེ་བསྔོ་བ་ཅིག་ཏུ་དེ་ནི་ཁྱེད་རྣམ་པ་ནང་ད་ཅི་ཟེར་གི་ལེ་རེ་གོ་ཚོ་རེ་ལ་སེམས་སྡུག་ཆེན་པོ་ཡོད་ལེ་རེད་ལ་དེ། ད་ཨ་མའི་བཀའ་དྲིན་ངེས་པ་ཅན་དུ་གསོ་འགྲོ་ལེ་རེད། དེ་ནས་ཨ་མ་ལས་བུ་རྒྱུད་ཡོད་པའི་གི་སྒོ་དེ་ངེས་པ་ཅན་དུ་ཆོད་འགྲོ་ལེ་ར། ཁྱེད་རྣམས་ཀྱིས་བསྔོ་བ་སྨོན་ལམ་ཡག་པོ་རེ་བཟོ་ལེ་དོན་ནི། དེ་ནས་ཤུགས་ཆེན་པོ་ངུ་ཉིན་ལེ་མ་རེད། ད་ལྷོད་ལྷོད་མཛད་ཨ། བླ་མ་ལས་གསོལ་བ་ཐོབ་ལེ། རང་གི་ད་རེས་དགེ་བ་སྒྲུབ་རྒྱུ་དེ་སྐལ་བ་བཟང་པོ་བྱུང་། ང་རང་གི་དགེ་བའི་རྩ་བ་སྒྲུབ་རྒྱུ་འདི་དྲིན་ཆེན་ཨ་མ་དེ་ལས་བསྔོ་བ་ལེ་ཡིན་དེ་དགའ་དགའ་ཅིག་སྤྲོ་སྤྲོ་ཅིག་དེ་ནས་སྙིང་ཆུ་གཏོང་རྒྱུ་འདྲ་རེད་དོ། དེ་འདྲ་བཟོ་འདུག་ཉིན་ལེ་མ་རེད་ཡ། དེ་དེ་ལྟ་དུ་ཡིད་ལས་བཟུང་། བདག་གི་དྲིན་ཆེན་ཨ་མ་དེ་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བའི་ཆེད་དུ། རང་གི་ལུས་དང་ལོངས་སྤྱོད་དུས་གསུམ་དུ་བསགས་པའི་དགེ་བའི་རྩ་བ་དང་བློ་ཡི་ཕངས་པ་གཏན་ནས་མེད་པ། སེར་སྣ་དང་འཇུག་གེགས་སུ་རྩ་བ་ནས་མེད་པ། ཡོངས་སུ་རྫོགས་པ་དེ་བློས་ལེན་ཅིང་བསྔོ་ལས་བདག་གི་ཨ་མ་དེ་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་ཅེས་སྨོན་ལམ་བརྗོད་དོ། དེ་དེའི་ཕན་ཐོགས་ཆེ་ཚད་ཅི་དགོས་ལེ། ཚེ་འདི་ལ་གལ་སྲིད་ཨ་མ་ཡོད་པ་ཡིན་ནའང་དེ་ནི་ང་རང་ཚོ་གི་ཟས་གོས་འདྲ་སྤྲད་ན་མ་གཏོགས་གཞན་ཕན་ཐོགས་ཐོགས་ལེ་མ་རེད་དེ། དེ་ལྟར་དེ་འདྲ་གི་དགེ་བའི་རྩ་བ་དེ་བསྔོ་བ་བརྒྱབ་པ་ཡིན་ན་དངོས་གནས་དྲང་གནས་དམྱལ་བ་ལ་ཡོད་ནའང་ཐར་འགྲོ་གི་རེད་ལ། ཡི་དྭགས་ལ་ཡོད་ནའང་ཐར་འགྲོ་གི་རེད། དགེ་བའི་རྩ་བ་ཤུགས་ཆེན་པོ་ཞིག་སྒྲུབ་ལ་བསྔོ་བ་བྱས་པ་ཡིན་ན་དེ་ངེས་པ་ཅན་དུ་ར་དགེ་བའི་རྩ་བ་ལ་ཡིད་ཆེས་ཀྱི། ད་ཁྱོད་རང་ཚོ་ལ་ནུས་པ་མེད་པ་ཡིན་ན་དགེ་བའི་རྩ་བ་ལ་དེ་ནི་ནུས་པ་ཡོད་མ་རེད་ཟེར་གི་ན་དེ་ནི་ཟེར་མ་ཤེས་པ་ལྟ་བུ་རེད་དེ། དེ་གི་བསྔོ་བ་དེ་སྙིང་གི་དཀྱིལ་ནས་མཛད་པར་ཞུ། ཀྱེ་མ་འདི་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་ཀྱེ་མ་འདི་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་བདག་གི་མ་འདི་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་ད་ཁྱེད་རྣམ་པ་རྣམས་ཀྱིས་དུས་རྒྱུན་སྨོན་ལམ་དེ་རྒྱོབ། འོ་ཡ། ད་དེ་ཡི་གི་སྟེང་དུ་གསོལ་འདེབས་དང་འབྲེལ་བ་ཟེར་ལེ་རེད། རང་རང་སོ་སོ་གི་སྤྱི་བོའི་གཙུག་ལ་ཡོད་པའི་མགོན་པོ་འོད་དཔག་མེད་དང་འཕགས་པ་སྤྱན་རས་གཟིགས་གཉིས་པོ་ཡིད་ལ་དྲན་ཞིང་། སྐྱབས་གནས་ཀུན་ཏུ་འདུས་པའི་གི་དྲིན་ཆེན་རྩ་བའི་བླ་མ་མཁྱེན་མཁྱེན། ཁྱེད་ཀྱི་ཐུགས་རྗེ་བྱིན་རླབས་ལ་བརྟེན་ནས་བདག་གི་དྲིན་ཆེན་ཨ་མ་དེ། འཁོར་བའི་གནས་རིས་གང་ན་ཡོད་ཀྱང་སྡུག་བསྔལ་དེ་ལས་ཐར་ནས། དེ་ནས་སངས་རྒྱས་འགྲོ་ལས་ཀྱི་ཅི་དྲག་ན་བསམ་པ་དང་། བདག་གི་ཨ་མ་དེ་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་སྡིག་པ་དེ་ཚོ་དང་བྲལ་བ་གྱིས། དྲིན་ཅན་རྩ་བའི་བླ་མ་ཁྱེད་ཀྱིས་ཐུགས་རྗེས་བྱིན་གྱིས་བརླབ་ཏུ་གསོལ་སྙམ་པའི་ངང་ནས། བདག་གི་ཨ་མ་འདི་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་བྱིན་གྱིས་བརླབ་ཏུ་གསོལ། བདག་གི་ཨ་མ་འདི་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་བྱིན་གྱིས་བརླབ་ཏུ་གསོལ། བླ་མ་མཁྱེན་ནོ། བླ་མ་མཁྱེན་ནོ། དྲིན་ཅན་རྩ་བའི་བླ་མ་མཁྱེན་ནོ། དེ་ཨ་མ་དང་འབྲེལ་བའི་སྒོ་ནས་སྙིང་རྗེ་སྒོམ་པ་རེད། དེ་ཁྱེད་རྣམ་པ་རྣམས་ཀྱིས་དུས་རྒྱུན་ཤེས་ཏེ། ཨ་མ་ཞེས་ལས་ཤིག་ཨ་མའི་བཀའ་དྲིན་དྲན། ཨ་མ་ལ་བཀའ་དྲིན་འཇལ་འདོད་ཀྱི་སྙིང་རྗེ་སྒོམ་ཟེར་དུས་ཨ་མ་སྡུག་བསྔལ་དང་སྡུག་བསྔལ་དང་བྲལ་ན་ཅི་མ་རུང་བསམ་པ་གཅིག་ཨ་མ་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བ་ཞིག་བཟོ་དགོས་བསམ་རྒྱུ་དེ་ཞིག་གཉིས། ཨ་མ་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་ཟེར་ནས་སྨོན་ལམ་བཟོ་རྒྱུ་དེ་ཞིག་གསུམ། ཨ་མ་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་དེ་ནས་དཀོན་མཆོག་གསུམ་ལ་གསོལ་བ་འདེབས་རྒྱུ་དེ་གསོལ་འདེབས་དང་འབྲེལ་བ་བཞི་དེ་རེད། ད་ཕ་ལ་སྒོམ་པ་ཡིན་དགོས། དེ་ནས་འོ་ད་ང་རང་ཚོ་མི་རེ་རེ་ལ་ཕ་རེ་རེ་ཡོད་རེད་དེ། ཤི་ན་གསོན་ན་ད་དེ་ལས་ཡག་ན་སྡུག་ན་ཟེར་བའི་གི་ཚོ་འདྲ་གི་ཐང་ཆེན་ཕ་གི་དེ་མདུན་ནས་བསམ་པ་བཟོ། དེ་ནས་མི་དྲན་པ་ལྟ་བུ་ཡིན་ན་རྒད་པོ་ཞིག་སྒང་ནས་འདི་བདག་གི་ཕའོ། འདི་བདག་གི་ཕའོ། འདི་དང་པོ་ནས་ལུས་བྱིན་པའི་གི་དྲིན། བར་དུ་ལ་སྲོག་བྱིན་པའི་གི་དྲིན། མདོར་ན་ཁོག་པོ་ནས་ཁུ་ལས་དོན་ནི་འོ་མ་དེ་སྣ་ཡི་མ་རེད་མ་གཏོགས་ཀྱི་ཨ་མ་བཞིན་དུ་ལ་བཀའ་དྲིན་ཆེན་པོ་རེད། འགྲོ་མ་ལུས་པ་ལ་འགྲོ་ལུགས་ལྷག་འདུག་མ་ནུས་པ་ལ་འདུག་ལུགས་ལྷག་འོ་ཡ་ཟ་མི་ཤེས་མི་ལས་ཟ་ལུགས་ལྷག་གྱོན་རྒྱུ་མ་ཤེས་མི་ལས་གྱོན་ལུགས་ལྷག་དེ་ཚོ་ལྷག་མཐའ་དུ་ལ་ཕ་གི་ཁོ་རང་གི་གཉིད་སད་དེ་ལས་ཤོ་བྱས་སྐུ་ལ་སྔས་ཟེར་རི་དྭགས་ཟེར་སྡུག་སྡུག་པ་བཟོས་བཟོས་རྒྱུ་ཟས་སོགས་སོགས་སོགས་ཟེར་ཟེར་ཏེ་ང་ཚོ་བུ་ཕྲུག་གི་ཆེད་དུ་བྱས། ད་ཕ་གི་ཁོ་རང་ཚེ་ཕྱི་མའི་ཡུལ་ལ་འགྲོ་ལས་དང་མཉམ་དུ་ལ་དམྱལ་བ་ལ་འགྲོ་རྒྱུ་མ་གཏོགས་མེད་སོང་བ་ལྟ་བུ་གི་གཏན་འཁེལ་གྱི་ལས་ངན་གྱི་སྲོག་རྩ་ཟེར་དུས། བདག་གི་དྲིན་ཆེན་ཕ་རྒན་དེ། དེ་ནས་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བ་ཞིག་བྱུང་ན་ཅི་མ་རུང་བསམ་པ་དེ་འདུན་པ་དང་འབྲེལ་བ་རེད། དེ་ཕ་དེ་དྲན་ཚར་དུས་བདག་གི་ཕ་རྒན་དེ་དེ་ནས་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་ན་བདག་དགའ་བ་ལ་དེ། བདག་གི་ཕ་རྒན་དེ་དེ་ལས་གོ་ལྡོག་སྟེ། བདག་གི་ཕ་རྒན་དེ་སྡུག་བསྔལ་ལུས་ལ་ན་ཚ་སེམས་ཀྱི་སྡུག་བསྔལ་དམྱལ་བ་ཚ་གྲང་ཡི་དྭགས་བཀྲེས་སྐོམ་དུད་འགྲོ་སློང་མོ་བཀོལ་སྤྱོད་ཀྱི་སྡུག་བསྔལ་དེ། མདོར་ན་འགྲོ་བ་རིགས་དྲུག་གི་སྡུག་བསྔལ་དེ་མྱོང་དུ་ཟིན་གྱི་དུས། སྡུག་བསྔལ་གྱི་རྒྱུ་སྡིག་པ་ནི་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱིས་ཀུན་ནས་བྱས་པའི་ལས་མང་པོ་ཞིག་བསགས་ཚར་དུས། ད་བདག་གི་དྲིན་ཆེན་ཕ་རྒན་དེ་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བ་ཞིག་བྱུང་ན་ཅི་མ་རུང་བསམ་པ་དེ་འདུན་པ་དང་འབྲེལ་བ། བདག་གི་དྲིན་ཆེན་ཨ་ཕ་དེ་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བ་ཞིག་བཟོ་དགོས་བསམ་སྟེ་ཆོས་སྒྲུབ་དགོས་བསམ་རྒྱུ་དེ་དམ་བཅའ་དང་འབྲེལ་བ། བདག་གི་དྲིན་ཆེན་ཕ་རྒན་དེ་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བའི་གི་བཟོ་དགོས་དེ་ཆོས་ཀྱི་སྒྲུབ་ལ་ཕ་གི་བཀའ་དྲིན་ཚུལ་གྱི་བཟོ་དགོས་དེ་དམ་བཅའ་དང་འབྲེལ་བ་རེད། དེ་མ་འཆུག་དེ་ནས་ལྷག་པར་དུ་ཁྱེད་རྣམ་པ་རྣམས་རེད་ན་ཕ་རྒན་གྱི་ཆེད་དུ་ངས་དགེ་བའི་རྩ་བ་འདི་སྒྲུབ་དགོས་བསམ་རྒྱུ་འདྲ། ཕ་རྒན་གྱི་ཆེད་དུ་ངས་སྡུག་སྡུག་པ་འདི་སྤོང་དགོས་བསམ་བསམ་འདྲ་དམ་བཅའ་ཐུབ་ན། དེ་དངོས་གནས་དྲང་གནས་ཀྱི་ཕ་རྒན་ཚེ་སྲོག་ལ་ཕན་ཐོགས་ཆེན་པོ་ཡོད་ཀྱི་རེད། ཁྱོད་རང་ཚོ་ལ་ཚོགས་ཆེན་པོ་རྫོགས་འགྲོ་གི་རེད། སྙིང་རྗེ་བོ་ཤེས་པ་ཀྱི་རེད། དེ་ལྟར་དུ་ཡིད་ལ་དགོས། ད་དེ་ནས་སྨོན་ལམ་དང་འབྲེལ་གྱི་ལས་རེད་དུས་ངས་སྔས་མ་བསགས་ཟིན་པའི་གི་དགེ་རྩ། ད་ལྟ་བསགས་བཞིན་དང་བཞིན་པའི་གི་དགེ་བ་རྩ་བ་སྨྱུང་གནས་སྡོམ་པ་འདི་ཡི་གི་དགེ་བའི་རྩ་བ་གཙོ་བྱས་པ། མ་འོངས་པ་ན་ག་ལེ་ག་ལེ་བསགས་རྒྱུ་གི་དགེ་བའི་རྩ་བ་དེ་ཚོ་དང་། དེ་ནས་ལུས་དང་ལོངས་སྤྱོད། མདོར་ན་དགེ་བའི་རྩ་བ་ཡོངས་སུ་རྫོགས་པ་དེ་བློ་ཡི་ཕྱོགས་གཅིག་ཏུ་བསྡུས་ནས། བདག་གི་དྲིན་ཆེན་ཕ་རྒན་དེ་དམྱལ་བ་ལ་ཡོད་ན་སྡུག་བསྔལ་དང་ཐར་མཛད། ཡི་དྭགས་ཀྱི་སྡུག་བསྔལ་དང་ཐར། དུད་འགྲོ་མི་ལྷ་ལྷ་མ་ཡིན་དང་འགྲོ་ན་འགྲོ་བ་རིགས་དྲུག་གི་སྡུག་བསྔལ་དང་ཐར་ལ་སྡུག་བསྔལ་གྱི་རྒྱུ་སྡིག་པ་དེ་ཚོ་དང་ལྷག་མེད་དེ་དག་ལས་སངས་རྒྱས་པའི་གི་ཆེད་དུ་ང་ཡི་གི་དགེ་བའི་རྩ་བ་མེད་ན་ཕར་ཞོག་ང་རང་གི་དགེ་རྩ་ཡོངས་སུ་རྫོགས་པ་དེ་དྲིན་ཆེན་ཨ་ཕ་ཁྱོད་ལ་བསྔོ། དེ་སེམས་ཀྱི་གཏིང་ནས་བསྔོ་བ་བྱེད་དོ། དེ་དེའི་དགའ་ཚལ་མེད་སོང་བ་ལྟ་བུ་རེད་དེ་བསྔོ་བ་བྱོས། བདག་གི་ཕ་རྒན་འདི་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་ཅེས་སྨོན་ལམ་དེ་བརྗོད། བདག་གི་ཕ་རྒན་འདི་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་ཁྱེད་རྣམ་པ་རྣམས་ལྷོད་ལྷོད་བཟོས་ཨ་ཚོ་རེ་སྤྲོ་མོ་ངུ་འདུག་ཟིན་ལ། དེ་ནས་ད་ད་རེས་འདྲ་ཡིན་ན་སྐལ་བ་བཟང་པོ། མྱི་ཚེ་དེ་ལ་ང་རང་ཚོ་གི་ཕ་མེས་ཀྱི་བཀའ་དྲིན་དྲན་རྒྱུ་མ་རེད། ཕ་མེས་ཀྱི་དོན་དག་སྒྲུབ་རྒྱུ་མ་རེད། ལུས་སོང་བ་རེད། ད་ད་རེས་འདི་ན་ལས་ཕ་མེས་ཀྱི་བཀའ་དྲིན་དྲན་རྒྱུ་རྙེད། ཕ་མེས་ཀྱི་དོན་དག་སྒྲུབ་རྒྱུ་རྙེད། འདི་ལ་དགའ་བ་དང་སྤྲོ་བ་ཁྱད་པར་ཅན་རེ་བྱོས་ལས། གསོལ་འདེབས་ཡག་མོ་བྱོས། སྨོན་ལམ་ཡག་པོ་རྒྱོབ་དང་དེ་ཕན་ཐོགས་ཆེ་ར། སེམས་ལྷོད་ལྷོད་བྱོས་ལས། སྙིང་གི་དཀྱིལ་ནས་བསྔོ་བ་སྨོན་ལམ་ཡག་མོ་རེ་མ་འཆུག་ཨ། ཚང་མ་ཅན་གྱི་ཡེ། ཕ་རྒན་གྱི་སྡུག་བསྔལ། ཕ་རྒན་གྱི་བཀའ་དྲིན་དྲན་གྱི་སེམས་ལ་མི་བཟོད་པའི་སྡུག་བསྔལ་ཆེན་པོ་དེ་འདྲ་ཁ་འོང་པའི་གི་ཚེ་ན། ད་རེས་ང་རང་ལ་ཁྱེད་ཕ་རྒན་གྱི་དོན་དག་སྒྲུབ་རྒྱུ་ཡོད་རྒྱུ་དེ་ང་སྐལ་བ་བཟང་པོ་ཅིག་བྱུང་སོང་དྲན་ལས། ཕ་རྒན་གྱི་ཆེད་དུ་ལ་བསྔོ་བ་སྨོན་ལམ་ཡག་པོ་རེ་མཛད་ལས་སེམས་ལྷོད་ལྷོད་མཛད་ཨ། དེ་ནས་ཚང་མ་ཅན་གྱི་དེ་ནས་དགའ་སྤྲོ་བ་ཁྱད་པར་ཅན་བྱེད་པའི་གི་སྒོ་ནས། དེ་ནས་ད་གསོལ་འདེབས་དང་འབྲེལ་བ་བཟོ་གི་ལེ་རེད། ད་དྲིན་ཆེན་རྩ་བའི་བླ་མ་འཕགས་མཆོག་སྤྱན་རས་གཟིགས་དང་དབྱེར་མ་མཆིས་པ་དང་མགོན་པོ་འོད་དཔག་མེད་ཉིད་ལ་གསོལ་བ་འདེབས། སྐྱབས་གནས་ཀུན་ཏུ་འདུས་པའི་གི་བདག་ཉིད་རྩ་བའི་བླ་མ་མཁྱེན་མཁྱེན། ཁྱེད་ཀྱི་ཐུགས་རྗེ་བྱིན་རླབས་ལ་བརྟེན་ནས་བདག་གི་ཕ་རྒན་དམྱལ་བ་ཡི་དྭགས་གང་ལ་ཡོད་ན་སྡུག་བསྔལ་དང་ཐར་ལས་སྡུག་བསྔལ་གྱི་རྒྱུ་སྡིག་པ་དང་བྲལ་ལས་འཕགས་པ་སྤྱན་རས་གཟིགས་ཀྱི་གོ་འཕང་ཐོབ་པར་བྱིན་གྱིས་བརླབ་ཏུ་གསོལ་གསུངས་ལས། བདག་གི་ཕ་འདི་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་བྱིན་གྱིས་བརླབ་ཏུ་གསོལ། བདག་གི་ཕ་འདི་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་བྱིན་གྱིས་བརླབ་ཏུ་གསོལ། ཨོ་ཡ། ད་སྒྲ་ལ་དགོངས་པ་ཡིན་དགོས། དེ་ཅི་རྒྱུ་འདྲ་ཡིན་ན་ཁྱེད་ནོ་གི་དེ་ནས་བུ་བརྒྱུད་འདྲ་སྤུན་ཀྱག་འདྲ་ད་དུམ་བུ་བཤད་ལྷག་ས་དེ་ཚོ་ལ་དགོངས་དགོས། ད་དགྲ་བོ་འདི་ལ་ཁྱེད་ནོ་ཐང་ཆད་མ་འཆུག་མ་བདེན་ཨ། ཚོ་རེ་ལ་དགྲ་བོ་མང་པོ་ཡོད་ཀྱི་རེད། དགྲ་བོ་མང་པོ་གི་ནང་ནས་དགྲ་མི་གི་མཐོ་བ། དགྲ་སུ་གནོད་ཆེ་ལས་ཡིན་ན་སུ་སྡུག་པ་ཡིན་ན་དེ་གང་། ཚོ་རེ་ལ་སུ་གང་འདི་གང་འདྲ་མེད་གི་ན། དེ་ནི་དགྲ་མེད་མི་ཡོང་སྲིད་ཀྱི་རེད་དེ། མདོར་ན་ད་རང་གི་ཕ་གཅིག་ཁོང་ཁྲོ་མ་ལངས་ན་ཚུར་ལ་སུ་ཞིག་སྡུག་མོ་བཟོ་ལ་ཤེས་བདེན་གཅིག་དེ་ཡིན་གྱི་ང་ལ་གནོད་པ་བྱེད་སྲིད་ཡོད་ན་ད་དེ་གང་གང་ན་འགྲིག་གི་རེད་དེ། གང་ལྟར་དགྲ་བོ་དེ་རང་གིས་བཟོས་པ་རེད་དེ། དེ་རང་གི་སེམས་ཀྱི་སྟེང་ནས་ཏིག་ཙམ་མི་དགའ་ས་འདྲ་མ་རེད་འདུག་བསམ་བསམ་འདྲ་མི་ལེགས་འདུག་བསམ་བསམ་འདྲ་ཡོད་ཀྱི་རེད་དེ། དེ་ཚོ་སེམས་ལ་བཟུང་ཁོ་ཨ། ཕ་གི་དགྲ་མ་གི་དགྲ་ཁྱེད་རང་ཚོ་གི་དགྲ་བོ་བུ་བརྒྱུད་ཀྱི་དགྲ་བོ་འདྲ། མདོར་ན་སུ་གནོད་ས་བསྡད་ས་བྱས་ན་དེ་འདུག་ད་ན་སོང་རྒྱན་ཆ་ལུགས་ཡོངས་སུ་རྫོགས་པ། འདི་བདག་གི་ད་ལྟ་དགྲ་བོ་རེད་དྲན་གི་ལེ་རེད། ཡིན་ན་ཡང་རྣལ་འབྱོར་གྱི་དབང་ཕྱུག་རྗེ་བཙུན་འབའ་པ་ཆེན་པོས་གནོད་བྱེད་འདི་དག་བདག་གི་མ་སྔན་ཚེ་ཡང་ཡང་ཕན་བཏགས་ཀྱང་། སྙམ་པ་བཞིན་དུ་རང་མེད་མི་དགེའི་ལས་ཀྱི་རྣམ་སྨིན་འཇུག་གསུངས་པ་བཞིན་དུ། འདི་ང་ཡི་གི་སྐྱེ་བ་སྔ་མ་དྲིན་ཆེན་ཨ་མ་ཡིན་གྱི་རེད་དྲན། ཨ་མ་བྱོན་པའི་གི་ཚེ་ན་ད་ལྟ་ཚེ་འདི་བའི་གི་ཨ་མ་དེ་བཞིན་དུ་དང་པོ་ང་ལ་ལུས་བྱིན་ཉིད་ཀྱི་རེད། སྲོག་བྱིན་ཉིད་ཀྱི་རེད། འོ་ཡ། ཤ་ཁྲག་ང་ལ་བྱིན་ཉིད་ཀྱི་རེད་ལ། དེ་ནས་མདོར་ན་བྱ་གི་ལུས་ལེན་བྱ་གི་ཨ་མ་བྱས་ལས་གསོ། འབུ་གི་ལུས་ལེན་འབུ་གི་ཨ་མ་བྱས་ལས་གསོ། དུད་འགྲོ་གི་ལུས་ལེན་དུད་འགྲོ་གི་ཨ་མ་བྱས་ལས་གསོ། མི་ཡི་གི་ལུས་ལེན་མི་ཡི་གི་ལུས་རྟེན་བྱས་པའི་གི་ཚེ་ན་ཁོ་རང་ཨ་མ་བྱས། ང་ལུས་རྟེན་མང་པོ་ཅིག་ལེན་དུས་ཁོ་རང་ཨ་མ་ལན་མང་པོ་ཅིག་བྱས་ཡོད་ཀྱི་རེད། ད་ལྟའི་ཨ་མ་བཞིན་དུ་ཁོ་རང་གིས་དེ་ང་ལས་ང་ཡི་གི་དོན་དུ་ལ་རང་སྲོག་བཏོན་པ་བློས་གཏོང་པ་དེ་བོ་ཚད་མེད་པ་ཅིག་བྱས་ཡོད་ཀྱི་ངེས་པ་ཅན་ཞིག་རེད། ཡིན་ཤོད་ཅིག་ད་ལྟ་འདི་དགྲ་བོ་བཟོ་རྒྱུ་འདི་ང་རང་རྩ་བ་ནས་ནོར་འཁྲུལ་ཆེན་པོ་ཞིག་རེད་ཡོད་པ་རེད། གཅིག་ན་ཁྱོད་རང་གི་དགྲ་བོ་ལ་དགྲ་བཟོ་རྒྱུ་དེ་ཁྱོད་རང་གི་ནོར་འཁྲུལ་རེད། ཁྱོད་ཀྱིས་མ་ལེགས་པ་བཟོ་རྒྱུ་དགྲ་བོ་དགྲ་ལོངས་ཟེར་རེད་མེད། ཁྱོད་མ་ལེགས་པ་ཅིག་མ་བཟོས་ན་དགྲ་བོའི་དགྲ་བཟོ་བོ་ལས་ཀྱི་དོན་དག་དེ་རྩ་བ་ནས་ཡོད་མ་རེད་དེ། ངས་གནོད་བྱེད་ཕོ་བདུད་མོ་ད་ཁོ་ལ་དགྲ་བོ་བཟོ། ཁོས་ང་ལ་གནོད་བྱེད་སྡུག་པ་མང་པོ་ཅིག་བསགས་ཐུབ་དུས་ད་ངས་ཁོ་རང་ལ་གནོད་མང་པོ་ཅིག་བྱས། ཁོ་རང་དམྱལ་བ་ཡི་དྭགས་ལ་སྐྱེ་དགོས་ཀྱི་གཏན་འཁེལ་རེད་ཚར་ཏེ། ང་རང་དམྱལ་བ་ཡི་དྭགས་ལ་སྐྱེ་དགོས་ཀྱི་གཏན་འཁེལ་གྱི་རེད་ཚར་ཏེ། ཡིན་ནའང་ཁོ་རང་གིས་ང་ལ་དགྲ་བཟོ་འདུག་གི་རིགས་ཀྱི་རྒྱུ་མཚན་དོན་དག་འདི། ཁོ་སྐྱེ་བ་སྔ་མ་ང་རང་གི་ཕ་མ་བྱས། ཕ་མ་བྱས་པའི་གི་ཚེ་ན་ང་གིས་ཕ་མའི་གི་བཀའ་དྲིན་འཕྲོད་མ་ཐུབ། ལན་ཆགས་དང་བུ་ལོན་ཐུགས་སུ་འཛིན་གྱི་རེད་གསུངས་ལས། ད་ཉི་མ་དེ་རིང་ནས་བཟུང་སྟེ་དེ་ནས་ཁྱེད་རྣམ་པ་རྣམས་ཀྱི་དམ་བཅའ་ནང་ནས་མཆོག་ཏུ་གྱུར་པ་དེ་ཅི་ཟེར་ལས་ན། ད་ཆོས་ཞུ་མི་མང་པོ་གིས་དེ་འདི་ཡི་གི་ནང་ནས་ཁ་ཤས་སྒྲ་བརྗོད་ཁ་མཆུ། འོ་ཡ། ལྷོ་ཁ་རི་མགོ་རྣ་ཤོག་གི་དོན་དུ་རྒྱུ་རྫས། འོ་ཡ། དེ་ནས་འདུག་ཤིག་འགྲོ་ཤིག་ལ་སོགས་པ་དེ་ཚོ་གི་ཆེད་དུ་ལས་དགྲ་འདྲ་ཐུག་བསྡད་ཟིག་གྱོད་འདྲ་ཐུག་བསྡད་ཟིག་ཁ་འཛིང་འདྲ་ཡོད་ནི་མི་ཏིག་ཙེ་ཏིག་ཙེ་ཡོད་ལ་ཤེས་ནི་མ་ར། སྒྲུབ་པ་ནང་ནས་མཆོག་ཏུ་གྱུར་པ་རབ་སྒྲུབ་པའི་གི་མཆོད་པ་དེ་རེད། དེའི་ནང་ནས་དཀར་པོ་ཐམས་ཅད་ཀྱི་ནང་ནས་མཆོག་ཏུ་གྱུར་པ་དེ་བཟོད་པ་ལྟ་བུ་དཀའ་ཐུབ་མེད་གསུངས་ལ་ར། དགེ་བ་དེ་ལས་མཆོག་ཏུ་གྱུར་ཚད་དང་དགེ་བ་དེ་ལས་དགའ་ཚད་བརྗོད་ལས་མ་ར། ཁྱེད་རྣམ་པ་རྣམས་མ་གཡོ་མ་འཆུག་མ་ལྡན་ལས་དོན་ནི། དེ་ནས་ད་དེ་རིང་ནས་བཟུང་སྟེ་དགྲ་འཛིན་མཚམས་ཞོག་གྱོད་བཤད་མཚམས་ཞོག་ད་ང་རང་གིས་དངོས་གནས་དྲང་གནས་དེ་སྔོན་ལ་ངས་སྡུག་སྡུག་པ་མང་པོ་བཟོ། དགྲ་མང་པོ་བཟོ་ལེ་ཡིན་ཏེ། ཉི་མ་དེ་རིང་རྩ་བའི་བླ་མའི་གི་མདུན་དུ་ལས་དྲིན་ཆེན་ཕ་མའི་གི་དྲིན་ལན་གྱི་ཆེད་དུ། བླ་མའི་སྐུ་ཚེ་བརྟན་པའི་གི་ཆེད་དུ། ང་རང་མི་ལུས་འདི་ལན་གཅིག་ལེན་པའི་གི་དོན་གོ་ཆོད་པའི་གི་ཆེད་དུ་ལས། དེ་ནས་འགྲོ་བ་རྣམས་ཀྱི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ལས་མདོར་ན་དགྲ་བོ་འདི་ལ་ང་རང་ཤི། སྙིང་གི་དཀྱིལ་ནས་དེ་ནས་ཁེན་ཏུ་མི་འཛིན་པའི་གི་སྟེང་དེ་ན་ལས་དགྲ་བོ་ཉིད་དུ་མི་བཟུང་ལས་ཁོ་རང་ཁེ་ས་དགའ་གོ་གསུང་བ་ལས་ཀྱི་དེ་ནས་ཁྱེད་རྣམ་པ་རྣམས་ཆེ་ཆེ་ཆུང་ཆུང་ཅི་མིན་གི། བདག་ཆེ་ཆེ་ཆུང་ཆུང་ཅི་མིན་གི། མདོར་ན་ཁྱོད་རང་གི་སེམས་ཀྱི་སྟེང་ན་ལས་འདི་དང་མ་ལོག་ཟིག་མ་འགྲིག་ཟིག་གི་གནོད་ས་ལྡན་ས་འདྲ་རེད་དེ་ན་དེ་འདྲའི་གི་དམ་བཅའ་རེ་བྱོས་ཧུ་དོ། དེ་ནས་ང་རང་གིས་ཀྱང་བསྔོ་བ་མཛད་འོང་ཞེས་འོང་ལ། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་དེ་སོགས་ཐམས་ཅད་ལའང་བསྔོ་བ་མཛད་རོགས། ང་རང་གིས་གསོལ་བ་འདེབས་པ། དེ་ནས་དྲིན་ཆེན་རྩ་བའི་བླ་མ་སྐུ་ཚེ་བརྟན་པའི་གི་ཆེད་དུ། ཕ་རྒན་མ་རྒན་གྱི་དྲིན་ལན་གསོ་བའི་གི་ཆེད་དུ། འགྲོ་བ་རྣམས་ཀྱི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ལ་དེ་ནས་ཁྱེད་རྣམ་པ་རྣམས་ཀྱིས་དགྲ་འདྲ་ཐུག་ཟིག་གྱོད་འདྲ་ཐུག་ཟིག་འཁོན་འཛིན་འདྲ་ཡོད་ཟིག་གནོད་འདྲ་འདུག་ས་སུ་དག་ཡོད་ན་དེ་སོགས་ཐམས་ཅད་ཕ་མ་ཡིན་པ་ངོ་ཤེས་པའི་གི་ཐོག་ནས་ཉི་མ་དེ་རིང་དམ་བཅའ་རེ་བྱེད་རྒྱུ་ཡོད་ན་ཐུགས་རྗེ་མ་ཆུང་སྙིང་གི་དཀྱིལ་ནས་རེ་བ་ཡོད། དེ་ལྟར་དུ་ཡིད་ལ་འཛིན། དེ་ནས་བདག་གི་དགྲ་བོ་འདི་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་དྲིན་ཆེན་ཨ་མ་རེད་གི་དུས། ད་ང་རང་ལའང་གནོད་པ་བྱས་ཁོ་རང་ཤོར་སྡིག་པ་བསགས། ཕའི་ཚེ་འདི་འཕེན་མ་ཏག་ཏུ་ང་རང་གི་དགྲ་བོ་དེ་དེ་ནས་དམྱལ་བ་ལ་འགྲོ་རྒྱུ་མ་གཏོགས་མེད་གི་གཏན་འཁེལ་བ་ཞིག་རེད་ཚར་དུས་དུས། ད་དེ་སྔས་ང་རང་གི་ནོར་འཁྲུལ་ཆེན་པོ་ཞིག་རེད་ཚར་ཟེར་དེ་ཡིན་ནའང་ད་ནི་དགྲ་མི་བཟུང་སོང་དམ་བཅའ་རེ་བཟོས་ཁྱེད་རྣམ་པ། དེ་གི་སྟེང་དུ་ལས་བདག་གི་དགྲ་བོ་འདི། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་ན་ཅི་མ་རུང་བསམ་པ་གྱིས། བདག་གི་དགྲ་བོ་འདི་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བ་ཞིག་གྱུར་ཅིག་གྱུར་ན་ཅི་མ་རུང་བསམ་ལས་དམ་བཅའ་གྱིས། བདག་གི་དགྲ་བོ་འདི་སྡུག་བསྔལ་དང་སྡུག་བསྔལ་རྒྱུ་དང་བྲལ་བ་ཞིག་ངས་བཟོ་དགོས་དྲན། ཆོས་ཀྱིས་སྒྲུབ་དགོས་དྲན། བདག་གི་དགྲ་བོ་འདི་དངོས་གནས་དྲང་གནས་ཀྱི་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་བསགས་པའི་གི་སྡིག་པ་དེ་སོགས་དང་དག་ལས་སྡུག་བསྔལ་དེ་སོགས་དང་བྲལ་ལས་སངས་རྒྱས་འགྲོ་བ་ཤོག་ད་ང་ཞེས་གནས་ཚད་དེ་ལས་བསགས་པའི་གི་དགེ་བའི་རྩ་བ། སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་བསགས་པའི་དགེ་རྩ། ཉི་མ་དེ་རིང་ལ་བསགས་པའི་གི་དགེ་རྩ། རྗེས་མ་འོངས་པ་ན་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་ལས། དེ་ནས་མང་པོ་ཅིག་དགེ་རྩ་བསགས་འགྲོ་གི་རེད། སངས་རྒྱས་ཐོབ་དུས་དེ་ནས་ང་ཚོ་དགེ་བ་མང་པོ་བསགས་རེད་དུས། མདོར་ན་འདས་མ་འོངས་ད་ལྟ་དུས་གསུམ་དུ་བསྡུས་པའི་གི་དགེ་བའི་རྩ་བ་དེ། བདག་གི་དགྲ་བོ་དྲིན་ཆེན་ཨ་མ་འདི་ཨ་མ་ལ་ངོ་ཤེས་ཐིག་དུས་དེ་བདེ་བ་དང་བདེ་བའི་ཆེད་དུ་བློ་ཡི་ཕངས་པ་སེམས་ན་འཇུག་དགོས་ས་རྩ་བ་ནས་མེད་པའི་གི་ཐོག་ནས་དེ་ནས་བསྔོ་ལེ་ཡིན། ད་དྲིན་ཆེན་རྩ་བའི་བླ་མ་ཐུགས་མཉེས་མཛད་འོ་དེ་ཡིན། དྲིན་ཆེན་ཕ་མའི་གི་དྲིན་ལན་འཕྲོད་མཛད་འོ་དེ་ཞིག་གྱུར་ཅིག་ནམ་མཁའ་དང་མཉམ་པའི་སེམས་ཅན་དང་སངས་རྒྱས་ཀྱི་གོ་འཕང་ཐོབ་མཛད་འོ་དེ་ལ་བརྟེན་ནས་གྱུར་ཅིག་དྲན་ནས་དེ་ནས་དགྲ་བོའི་གི་ཆེད་དུ་ལ་ང་རང་ཚོ་གི་དུས་གསུམ་དུ་བསགས་པའི་གི་དགེ་བའི་རྩ་བ་བསྔོ་བ་རེ་མཛད། ཁྱེད་རྣམ་པ་སེམས་ཀྱི་སྟེང་ནས་དགྲ་བོ་འདི་ཡིན་བསམ་བསམ་འདྲ་མེད་ནའང་གལ་སྲིད་ང་ལས་དགྲ་བཞིན་དུ་ལྟ་མི་གི་གང་ཟག་སུ་དག་ཏུ་ཡོད་ན་དེ་ལ་བསྔོ་བ་བགྱིད་དགོས། དེ་ནས་སེམས་ཀྱི་སྟེང་ནས་ཏིག་ཙེ་ཏིག་ཙེ་མི་རིགས་ས་འདྲ་མི་དགའ་ས་འདྲ་མ་ལོག་ས་འདྲ་དགྲ་འདྲ་གཉེན་འདྲ་ཚོ་རེ་གི་ནས་དེ་ནས་མི་རིགས་དགུ་རིགས་སུ་དག་རེ་བསྡད་ན་ཤེས་མ་རེད་དུས་དེ་ཚོ་ལ་བསྔོ་བ་རེ་སྙིང་གི་དཀྱིལ་ནས་མ་འཇུག་བདག་གི་དགྲ་བོ་འདི་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་བདག་གི་དགྲ་བོ་འདི་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་འོ་ཡ་ད་དེ་སྨོན་ལམ་ཐོབ་པ་ནས་རྒྱག་ཡིན་ན་དེ་ལས་ཕན་ཐོགས་ཆེ་བ་མེད་པ་རེད། བཟོད་པ་ལྟ་བུ་དཀའ་ཐུབ་མེད་གསུངས་ལ་རེད། དེའི་གི་སྟེང་དུ་ལས་གསོལ་བ་འདེབས་པ་དགོས་ལེ་རེད། ད་བདག་གི་དགྲ་བོ་དྲིན་ཆེན་དེ་བདེ་བ་དང་བདེ་བའི་རྒྱུན་དུ་ལྡན་པ་ཞིག་འབྱུང་བ། དྲིན་ཆེན་རྩ་བའི་བླ་མ་མཁྱེན་མཁྱེན་ཁྱེད་ཀྱི་ཐུགས་རྗེ་བྱིན་རླབས་ལ་བརྟེན་ནས་ངེད་ཀྱི་དགྲ་བོ་དེ་བདེ་བ་དང་བདེ་བའི་རྒྱུན་དུ་ལྡན་པ་བྱིན་གྱིས་བརླབ་ཏུ་གསོལ་གསུང་བ་ལས། ཞབས་ནས་གང་འདུལ་བླ་མ་རིན་པོ་ཆེ། དྲིན་ཅན་ཁྱེད་ཀྱིས་དགེ་བ་གསོལ་བ་བདག་གི་དགྲ་བོ་འདི་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་བྱིན་གྱིས་བརླབ་ཏུ་གསོལ། ད་དེ་དགྲ་བོ་ལས་སྙིང་རྗེ་སྒོམ་པ་དེ་འགྲོ་ལེ། ད་འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་གི་སེམས་ཅན་ཐམས་ཅད་ལས་དེ་ནི་སྙིང་རྗེ་སྒོམ་པ་དེ་ཡིན་དགོས། འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ང་ཚོ་གི་ངོ་མི་ཤེས་རེད་མ་གཏོགས་ཀྱི་ཕ་མ་ཆུང་ཆུང་རེད། ཕ་ ཕ་མ་བྱམས་པའི་གི་ཚེ་ན་ད་ལྟའི་གི་ཕ་མ་བཞིན་དུ་དྲིན་ཆེན་པོ་སྐྱོང་མྱོང་ཞིག་ཅོ་ཅུང་རེད་བ། དེ་ནི་བཀའ་དྲིན་འདྲ་འདྲ་རེད། ད་ལྟ་ཚེ་འདི་གི་ཕ་མ་དང་། དེ་ནས་དེ་ཚོ་ཞིག་སྐྱེ་བ་སྔ་མ་ལས་ང་ཚོ་བཀའ་དྲིན་སྐྱོང་ཟེར། ད་ལྟའི་གི་ཚེ་འདི་ཕ་རྒན་མ་རྒན་གཉིས་ཚེ་འདི་ལས་བཀའ་དྲིན་སྐྱོང་ཟེར་རེད་དེ། མདོར་ན་ང་རང་ཚོ་ལ་ནུས་པ་ནི་མེད་རེད་མ་གཏོགས་ཀྱི་བཀའ་དྲིན་ནི་འདྲ་འདྲ་རེད་གི་དུས། འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བ་ཞིག་བྱུང་ན་ཅི་མ་རུང་གསུངས། འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བའི་ཆེད་དུ་ད་ང་ཞིག་ཚེ་འདི་ཅོ་ཅུང་ས་གཞན་གཉིས་འདི་ཅོ་ཅུང་མི་ལོ་རྒྱུ་མི་འདུག་མེད་ཐོག་གི། དེ་ཚོ་ཤི་འགྲོ་དུས་ནི་ཁུ་ས་ནི་མེད་གི། བྲོས་ས་ནི་མེད་གི། གཡར་ས་ནི་མེད་གི། ཤི་ས་ནི་མེད་གི། གཏོང་ས་ནི་མེད་གི་དུས། ད་ནི་བཟུང་སྟེ་ང་རང་བཞུ་ཆུའི་ཐིག་ཚད་ཀྱི་གཏོང་རྒྱུ་ཨིན་གི་ལྟ་ལས། འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བའི་ཆེད་དུ་དམ་པའི་གི་ཆོས་ཤིག་སྒྲུབ་དགོས་ཏེ། འོ། འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་རྒྱུ་དང་བྲལ་བའི་ཆེད་དུ་རང་གི་སྔར་བསགས་པའི་གི་དགེ་རྩ་ད་ལྟ་བསགས་དང་གསོག་བཞིན་པ་སྨྱུང་གནས་འདུག་པ། རྗེས་སུ་གི་དགེ་བའི་རྩ་བ་ཅི་ཡོད་ན། མདོར་ན་བློ་ཡི་གི་ཕོངས་པ་མེད་པའི་གི་ཐོག་ནས་ལུས་དང་ལོངས་སྤྱོད། མདོར་ན་བསོད་ནམས་དགེ་བའི་གི་དངོས་པོ་ཅི་ཡོད་པ་དེ། འགྲོ་བ་རིགས་དྲུག་ནམ་མཁའི་མཐའ་དང་མཉམ་པའི་གི་སེམས་ཅན་དེ་ཚོ་ཐམས་ཅད། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བའི་ཆེད་དུ་བསྔོ་བ་ལས་ཡིན། སྦྱིན་པ་ལས་ཡིན། བདག་གི་དྲིན་ཆེན་རྩ་བའི་བླ་མ་གིས། འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་ལས། དགེ་བའི་རྩ་བ་དེ་ཚོ་ཅི་འདྲ་བསྔོ་ཚུལ་ཡོད་ན། བདག་གིས་ཀྱང་དེ་ལྟར་དུ་བསྔོ་བར་བགྱིའོ་སྙམ་པའི་ངང་ནས། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། ད་གསོལ་འདེབས་བཟོ་གི་རེད། རང་རང་སོ་སོ་གི་སྤྱི་བོའི་གི་གཙུག་ཏོར་ན་དྲིན་ཆེན་རྩ་བའི་བླ་མ་དང་གཉིས་སུ་མ་མཆིས་པའི་འཕགས་པ་སྤྱན་རས་གཟིགས། སྐུ་མདོག་དཀར་པོ་ཞལ་གཅིག་ཕྱག་བཞི་པ་གི་སྒོམ་རེད་དེ། དེའི་གི་གཙུག་ལ་སྤྱི་བོའི་གཙུག་ལས་མགོན་པོ་འོད་དཔག་མེད་སྙིང་པོ་དེ། བླ་མ་སངས་རྒྱས་དམ་ཆོས་དགེ་འདུན་ཆོས་སྐྱོང་ནོར་ལྷ་དེ། མདོར་ན་སྐྱབས་གནས་ཐམས་ཅད་གཅིག་ཏུ་འདུས་པའི་གི་ངོ་བོ། མཁྱེན་བརྩེ་ནུས་གསུམ་གྱི་བདག་ཉིད། འདི་ཕྱི་བར་དོ་ཐམས་ཅད་དུ་རེ་ལྟོས་བྱེད་ཚུལ་གྱི་དྲིན་ཆེན་རྩ་བའི་བླ་མ་མཁྱེན་མཁྱེན། ཁྱེད་ཀྱི་ཐུགས་རྗེ་བྱིན་རླབས་ལ་བརྟེན་ནས། མ་འགྲོ་བ་རིགས་དྲུག་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་དམྱལ་བ་ཚ་གྲང་གི་སྡུག་བསྔལ་ལས་ཐར། ཡི་དྭགས་བཀྲེས་སྐོམ་གྱི་སྡུག་བསྔལ་ལས་ཐར། དུད་འགྲོ་གླུ་མོ་ཀུ་ཅོ་གི་སྡུག་བསྔལ་ཐར། མི་རྣམས་ཐམས་ཅད་སྐྱེ་རྒ་ན་འཆི་གི་སྡུག་བསྔལ་ལས་ཐར། ལྷ་རྣམས་འཐབ་རྩོད་ཀྱི། ལྷ་རྣམས་ཐམས་ཅད་འཆི་འཕོ་བའི་གི་སྡུག་བསྔལ་དང་། ལྷ་མ་ཡིན་འཐབ་རྩོད་ཀྱི་སྡུག་བསྔལ་ལས་ཐར་ཏེ། མདོར་ན་འགྲོ་བ་རིགས་དྲུག་ཡོངས་སུ་རྫོགས་པ་སྲིད་པ་བར་དོ་དང་བཅས་པ་དེ་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བ་ཞིག་འགྱུར་བ། དྲིན་ཆེན་རྩ་བའི་བླ་མ་མཁྱེན་མཁྱེན་སྙམ་པའི་ངང་ནས། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་བྱིན་གྱིས་བརླབ་ཏུ་གསོལ། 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 ད་ལྟའི་སྙིང་རྗེ་སྒོམ་པ་ཟེར་རྒྱུ་དེ་རེད། དེ་ནས་ཁྱེད་རང་ངས་གོང་དུ་ཞུས་པ་ནང་བཞིན་ཆོས་མང་པོ་ལ་ལྷག་གི་མ། ཆོས་གཅིག་ལས་ལྷག་གི་རེད། དེ་སྙིང་རྗེ་ཆེན་པོ་རེད་གསུང་གི་དུས། སྙིང་རྗེ་དེ་རྣམ་པ་ཀུན་ཏུ་ལས་དེ་ནས་ཁྱེད་རང་གི་ཉི་མ་དེ་རིང་ནས་བཟུང་སྟེ་མ་ཆག་པ། རག་ན་གསུང་རེ། མ་མཐའ་ན་ཉི་མ་རེ་རེ་ཐེངས་རེ་རེ། དེ་ནས་ཕ་དང་མ་དགྲ་དང་སེམས་ཅན་ཐམས་ཅད་ལ་སྒོམ་ཐུབ་ན་ཡག་པོ་ཡོད་ལེ་རེད། དེ་ནས་རྣམ་པ་ཀུན་ཏུ་ལས་འདི་འདྲ་འགྲོ་འདུག་དུས་སེམས་ཅན་དེ་ཚོ་ལ་སྙིང་རྗེ་སྒོམ་ལ་སྒོམ་སྟངས་རྣམ་པ་བཞི་གི་ལས། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་ན་ཅི་མ་རུང་སོགས་འདུན་པ་དང་འབྲེལ་བ། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བ་ཞིག་བཟོ་དགོས་སོགས་དམ་བཅའ་དང་འབྲེལ་བ། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བའི་ཆེད་དུ་ལུས་ལོངས་སྤྱོད་དུས་གསུམ་གྱི་དགེ་བ་ཐམས་ཅད་བསྔོ་བར་གྱུར་ཅིག་བསམ་པ་དེ་སྨོན་ལམ་དང་འབྲེལ་བ། དེ་ལྟར་དུ་འགྱུར་བ་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བ་ཅིག་ཕྱོགས་བཅུའི་རྒྱལ་བ་དྲིན་ཅན་རྩ་བའི་བླ་མ་ཁྱེད་རྣམ་པ་རྣམས་ཀྱིས་བྱིན་གྱིས་བརླབ་ཏུ་གསོལ་བསམ་པ་གསོལ་འདེབས་དང་འབྲེལ་བ་བཞི་པོ་དེ་ར། དེ་ནས་ཁྱེད་རྣམ་པ་རྣམས་ཀྱིས་ཡིད་ལ་བཟུང་དང་། དེ་ནས་ཤི་དུས་ཁུ་བྱུག་ཡོད་ཁ་ཁ་གི་བྱ་བ་ཞིག་རེད། དགེ་བ་རྣམས་ནི་མཆོག་ཏུ་གྱུར་པ། ད་ང་རང་ཚོ་ཞིག་ནམ་མཁའ་དང་མཉམ་པའི་གི་སེམས་ཅན་ཐམས་ཅད་དྲིན་ཆེན་ཕ་མ་གཉིས་པོ་གཙོ་བྱས་པའི་གི་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བ་ཞིག་བཟོ་དགོས་པ་ཡིན་ན། ང་ཚོ་ལ་ནུས་པ་དེ་རྩ་བ་ནས་ཡོད་པ་མ་རེད། ང་ཚོ་ལ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བ་ཞིག་བཟོ་དགོས་ན་ནུས་པ་མེད་ཀྱི་ཕར་ཞོག་དང་། ང་རང་ཚོ་སྐྱེ་མི་དགོས་ལུགས་ཀྱི་དབང་ཆ། རྒས་མི་དགོས་ལུགས་ཀྱི་དབང་ཆ། ན་མི་དགོས་ལུགས་ཀྱི་དབང་ཆ། འཆི་མི་དགོས་ལུགས་ཀྱི་དབང་ཆ། དམྱལ་བ་ཡི་དྭགས་ལ་མི་སྐྱེ་ལུགས་ཀྱི་དབང་ཆ་དེ་རྩ་བ་ནས་ཡོད་པ་མ་རེད། དེ་ཡིན་དུས་མ་ནམ་མཁའ་དང་མཉམ་པའི་གི་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བའི་གི་ནུས་པ་དེ་སུ་ལ་ལྡན་ཡོད་བལྟས་ན། ཉན་ཐོས་དང་རང་སངས་རྒྱས། འཇིག་རྟེན་པའི་ལྷ་ཡི་དབང་པོ་དང་ཚངས་པ་བརྒྱ་བྱིན་ལ་སོགས་པ་དེ་ཚོ་ལའང་ཡོད་པ་མ་རེད་ལ། ཆོས་ཀྱི་སྟེང་ནས་བསམ་བློ་བཏང་ན་བྱང་ཆུབ་སེམས་དཔའ་དེ་ཚོ་ལའང་ནུས་པ་ཡོད་པ་མ་རེད། ནུས་པ་སུ་ལ་ཡོད་པ་རེད་ཟེར་ན། ཡང་དག་པར་རྫོགས་པའི་སངས་རྒྱས་རྒྱལ་བ་ཤཱཀྱ་ཐུབ་པའམ་སངས་རྒྱས་ཁོ་ན་ལ་ཡོད་པ་རེད། དེ་ནས་ང་རང་ཚོ་ད་སངས་རྒྱས་དགོས་ཀྱི་ཟིན་གྱི་བསམ་བློ་དེ་བྱེད་དགོས་པ་རེད། དེ་ལ་སྨོན་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཟེར་རྒྱུ་དེ་རེད། མ་ནམ་མཁའ་དང་མཉམ་པའི་གི་སེམས་ཅན་ཐམས་ཅད་སྡུག་བསྔལ་མེད་ལུགས་བཟོ་དགོས་དུས་དེའི་གི་ཐབས་ཤེས་གཞན་མེད་པ་རེད། སངས་མ་རྒྱས་ན་དུས་དེ་ང་སངས་རྒྱས་ཀྱི་ཟིན་གྱི་བྱས་ན་ཨ་ནི་ཡོང་ནས་སོང་ཨ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཞིག་ཐོབ་ན་ཅི་མ་རུང་སྙམ་པ་དང་། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཞིག་བྱེད་ལས་ཆོས་སྒྲུབ་བོ་དམ་བཅའ་བཟོ་རྒྱུ་དང་། རང་གི་དུས་གསུམ་དུ་བསགས་པའི་དགེ་བའི་རྩ་བ་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་པའི་ཆེད་དུ་བསྔོ་དགོས་དྲན་རྒྱུ་དང་། དེ་ལྟར་དུ་འགྱུར་བ་བླ་མ་དཀོན་མཆོག་མཁྱེན་ཅིང་བྱིན་གྱིས་བརླབ་ཏུ་གསོལ་དྲན། དེ་ལ་སྨོན་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཟེར་ལེ་རེད། ད་དེ་བས་ཀྱི་སྟེང་དུ་ལས་དེ་ནི་ཁྱེད་རྣམ་པ་དགེ་བའི་རྩ་བ་ཅི་བསྒྲུབས་ན་དེའི་ཀུན་སློང་དེ་ཁོ་ཨ། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་འཁོར་བའི་སྡུག་བསྔལ་ཆེན་པོ་ལས་བྲལ་གྱི་རེད་དེ། དེ་ང་སངས་མ་རྒྱས་ན་ད་ཁོ་སྣེ་གཅིག་རྒྱས་སུ་མེད་ཀྱི་ནུས་པ་ཡོད་སུ་མེད་ཀྱི་དེ། ད་འཇིག་རྟེན་གྱི་བྱ་བ་ཆེ་ནོ་འགོག་ཐུབ་ཟིན་ནོ་འགོག་མ་ཐུབ་ཟིན་ནོ་ལས་ཤིག་ལས་ཤིག་ལས་ང་སངས་རྒྱས་ཀྱི་ས་ལ་ཚེ་འདི་ལ་སྐྱེ་ཐུབ་རེ་ཅིག་ཚེ་འདི་ལ་སྐྱེ་མ་ཐུབ་ན་བར་དོ་ལ། བར་དོ་ལ་སྐྱེ་མ་ཐུབ་ན་སྐྱེ་བ་ཕྱི་མའི་ཕྱི་མ་ཕྱི་མའི་ཕྱི་མ་ལ་སོགས་པ་ལ་ངེས་པ་ཅན་དུ་ང་སྐྱེ་རེ་ཅིག་ད་རེས་ང་ལ་ལུས་རྟེན་གཅིག་མི་ལུས་གཅིག་ཐོབ། དམ་པའི་གི་ཆོས་གཅིག་ཐོབ། སྐལ་བ་བཟང་པོ་འདི་ལྟ་བུ་ཅིག་བྱུང་དུས་ང་རང་གི་ཐར་པའི་གི་ལམ་སྣེ་ཞིག་ཟིན་པ་ཞིག་བཟོ་དགོས་དྲན་ནས་རྣམ་པ་ཀུན་ཏུ་ལ་དེ་རིང་ཁྱེད་རྣམ་པ་རྣམས་ཀྱིས་སྨོན་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེ་བརྗེད་དགོས་ཉེན་ལས་མ་རེད། དེ་བས་ཀྱི་སྟེང་དུ་ལས་ད་ཁྱོད་ནམ་མཁའ་དང་མཉམ་པའི་གི་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་དགོས་པ་ཡིན་ན་དམ་པའི་གི་ཆོས་སྒྲུབ་དགོས་ལེ། ལུས་ཀྱི་སྒོ་ནས་སྐོར་ར། ཕྱག་ཕུལ། འོ་ཡ། སྒོམ་དེ་ཚོ་བྱེད། དེ་ནས་སེམས་ཀྱི་སྒོ་ནས་བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་སྟོང་པ་ཉིད་ལ་སོགས་པ་སྒོམ། ཁ་ཡི་གི་སྒོ་ནས་གསོལ་འདེབས་དང་བཟླས་བརྗོད་ལ་སོགས་པ་བཟོ་དགོས་ལེ་ར། དེ་ཡིན་ལེ་བཟུང་། དེ་ནས་གཙོ་བོའི་གི་གཙོ་བོ་སངས་རྒྱས་དགོས་པ་ཡིན་ན་ལམ་གཉིས་ཡོད་པ་རེད། ལམ་གཉིས་པོ་དེ་བདག་གཞན་མཉམ་པ་དང་བརྗེ་བ་གཉིས་པོ་རེད། དེ་ཁྱེད་རྣམ་པ་རྣམས་ཀྱི་ཐུགས་ལ་བཟུང་། བདག་གཞན་མཉམ་ཟེར་རྒྱུ་དེ་ཁྱོད་དང་དེ་ནས་འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་མི་གཅིག་པ་རེད། ཅི་གཅིག་རེད་ཟེར་ན་བདེ་བ་ལ་དགའ་མི་ཆོས་ཀྱང་རེད། ཁྱོད་དང་འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་མི་གཅིག་རེད། ཅི་གཅིག་རེད་ཟེར་ལབ་ན་དེ་ནས་བདེ་བ་ལ་དགའ་རྒྱུ། ཅི་གཅིག་པ་གཅིག་རེད་ཟེར་ན་སྡུག་བསྔལ་ལ་མི་དགའ་རྒྱུ་དེ་མི་གཅིག་རེད། ད་རེད་དེ་ཉི་མ་དུ་རེ་ནས་བཟུང་སྟེ་དང་པོ་ཕ་མ་གཉིས་དང་ང་གཉིས་བདེ་སྡུག་མཉམ་པ་ཅིག་བཟོ་དགོས་རེད། དེ་ནས་བཟའ་ཟླ་དགྲ་བོ། མཐར་ཐུག་འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ད་ང་ཞེས་མཉམ་མཉམ་གྱི་བཟོ་མེད་སྡུག་གཏད་མི་དགོས། མཐོང་ཆུང་མི་བྱེད། བརྙས་བཅོས་མི་བཟོ་དྲན་གྱི་བ་རེད། དེ་བས་ཀྱི་སྟེང་དུ་ལ་བདག་གཞན་བརྗེ་བ་ཟེར་ལེ་བརྗོད་རེད། འདི་དམིགས་པ་འདི་ངས་གཅིག་ཞུ། ཁྱེད་རྣམ་པ་རྣམས་ཆོས་ཀྱི་ནང་ཡིག་ཕེབས་མི་ཐུབ་མི་ཡོད་ཀྱི་རེད། དེ་ཚོ་ཞིག་ཡག་པོ་ཅིག་གསན་ལེ་དོན་གྱི་དེ་ནས་ནང་ཡིག་ཆོས་ཀྱི་ཕེབས་ཐུབ་ན་ཡག་ལེ་རེད། ཕེབས་མ་ཐུབ་ནའང་འདི་གི་ཉམས་ལེན་དེ་བཟོས་དུས་དང་དེ་ནི་བྱིན་རླབས་ཆེན་པོ་རེད། ཕན་ཡོན་ཆེན་པོ་རེད། རང་རང་སོ་སོ་ཚོགས་བསགས་སྒྲིབ་སྦྱོང་རེད། སེམས་ཅན་གཞན་ལའང་ངེས་པ་ཅན་དུ་གི་ཕན་ཡོན་ཡོད་ཁ་ཁ་རེད། དཔེར་ན་སྔོན་གྱི་དུས་སུ་ཇོ་བོ་རྗེ་གི་བླ་མ་དེ་ནི་ཞང་པོ་རྣལ་འབྱོར་ཅིག་ཡོད་ལེ་རེད་གསུངས་ལེ་རེད། ཁོང་བདག་གཞན་བརྗེ་བའི་གི་བྱང་ཆུབ་ཀྱི་སེམས་དེ་འབྱུང་དེ་ལེ་གསུངས་རེད། ཁོང་ཁྲི་ཐོག་ཡིན་ན་དགུང་འདུག་དུས་དེ་ནས་མེ་དྲོད་ཀྱི་མདའ་མི་ནི་ཁྱི་གཅིག་ལས་མི་གཅིག་ཤི་རྡོ་གཅིག་རྒྱབ་ལེ་རེད་གསུངས་ལེ་རེད། ཁོང་གི་བདག་གཞན་བརྗེ་བའི་གི་དམིགས་པ་དེ་འབྱུང་བསྡད་དེ་ཁོང་གི་བདག་གཞན་བརྗེ་བའི་གི་དམིགས་པ་དེ་གཅིག་རྫོགས་དུས་ཁྱི་ལ་རྡོ་རྒྱབ་པའི་གི་སྡུག་བསྔལ་དེ་ཁོ་རང་ལ་ལོངས་ལས་ཁྱི་ལ་རྡོ་རྒྱབ་ཡོད་དུས་ཁྱི་ནི་སྡུག་བསྔལ་གང་ཡང་མེད་པར་བུད་འགྲོ་དུས་བླ་མ་ཨ་ན་ན་ཟེར་ལ་ཁྲི་གེ་མི་དེ་མི་ལྷུང་ཟེར་རེད་གསུངས་རེད། དེ་ལྷུང་དུས་སློབ་མ་ཐམས་ཅད་ཀྱིས་ཁྲུ་བཙལ་ཐེ་ཟེར་ཁ་ཤས་མ་དད་པ་ལ་སོགས་པ་དེ་ཚོ་བཟོ་དུས་ཨེ་བདེ་མེད་དེ་ལྟོས་གསུངས་དུས་བླ་མ་གིས་ཁྱི་ལ་རྡོ་རྒྱབ་ཟེར་གི་ཐད་དུ་ན་བླ་མ་ལ་སྤྲང་པ་སྔོན་པོ་ཅིག་ཆགས་བསྡད་ལེ་རེད་གསུངས་ལེ་རེད། དེ་བཞིན་དུ་དེ་ནི་སེམས་ཅན་དེ་ཚོ་གི་སྡུག་བསྔལ་ལེན་རྒྱུ་ཡོད་པ་དེ་སྨོས་མ་དགོས་པ་རེད། ད་ང་རང་ཚོ་གི་བདག་གཞན་བརྗེ་ཟེར་རྒྱུ་དེ་གོ་བ་ལེན་སླ་མོ་རེད། ལག་ལེན་ཐུབ་དཀའ་མོ་རེད། ལག་ལེན་ཨེ་ཐུབ་ལྟོས་མ་གཏོགས་དེ་སྔའང་ང་རང་ཚོ་གི་དེ་འདྲ་གི་ཆོས་ཀྱི་སྙིང་པོ་ལྟ་བུ་གི་ལག་ལེན་མ་ཐུབ་རེད། འཁོར་བ་འདི་ལས་མ་ཐར་ཟེར། ཚེ་འདི་ལ་ཡིན་ནའང་ངེད་རིགས་ནང་དཀའ་ལས་ང་ཚོ་ཅི་རྒྱག་དགོས་དེ་ད་ཅི་བ་འདའ་བ་ཅི་རུ་བ་མེད་གི་ལས་ན་ལ་ཁ་ཤི་ལ་ཁ་འོ་ཡ་མེད་ལ་ཁ་རུལ་འགྲོ་ལ་ཁ་གས་འགྲོ་ལ་ཁ། དེ་ནས་དམྱལ་བ་ཡི་དྭགས་ལ་སྐྱེ་ལ་ཁ་དེ་འདྲ་ཅིག་ཐོན་ཡོད་རེད་མེད། དེ་ངེད་རིགས་ཚོ་སུ་གཅིག་གིས་ཕོ་བྲང་མི་གཅིག་རྒྱག་མེད་གི་དུས་ད་དུང་ཚོ་མུ་མཐུད་དེ་འདི་ཚོ་བ་ལི་མ་རེད་དེ་པ་ཁུང་ལས་སྡོད་སྡོད་དོ་དེ་གོ་ཅིག་དམྱལ་བ་ཡི་དྭགས་ལ་སྐྱེས་སོང་ན་ནི་དེ་བས་ཀྱི་ཚེ་ན་ནི། དེ་ནས་ནུས་པ་དེ་ཡོད་ལེ་མ་རེད། མདོར་ན་དེ་འདྲ་གི་ནུས་པ་དེ་ལྡན་ལེ་གི་དུས་དང་རྣམ་པ་ཀུན་ཏུ་ཚེ་རྒྱུ་ཡོད་ལེ་མ་རེད། ང་འདི་འདྲ་གི་ཉམས་ལེན་བྱེད་རྒྱུ་དེ་ཕྱི་བཤད་མ་གཏོགས་སྔ་བཤད་ཡོད་མ་རེད་གསུངས་པ་དེ་ཡིད་ལ་ཟིན་དགོས་ལེ་རེད། ཁྱེད་རྣམ་པ་དེ་བཅུད་ཤུགས་དུ་ཁྱོད་ཚེ་འདི་ལའོ། དེ་ནས་ ཅི་ཟེར་གི་རེད་གོ། མི་འདོད་པ་མང་པོ་ཅིག་མི་འབྱུང་གཏན་འཁེལ་རེད་ལ། སྐྱེ་བ་རྗེས་མ་ཡང་རིམ་པ་བཞིན་དུ་བརྒྱུད་ནས་སངས་རྒྱས་ཀྱི་གོ་འཕང་དེ་ཐོབ་འགྲོ་རྒྱུ་གཏན་འཁེལ་རེད། བདག་གཞན་མཉམ་ཟེར་རྒྱུ་དེ་དཔེར་ན་རང་ལ་ལྷམ་ཆ་གཅིག་གྱོན་རྒྱུ་ཡོད། རོགས་པ་དེ་ལ་ལྷམ་གཅིག་མེད་ན་ལྷམ་ཡ་གཅིག་རོགས་པ་ལ་བསྐོན། ཡ་གཅིག་རང་གིས་གྱོན་རྒྱུ་དེ་ལ་བདག་གཞན་མཉམ་པ་ཟེར་ལེ་རེད། དཔེར་ན་ཟ་མ་ཡིན་ན་རང་ལ་ཕོར་གང་ཟ་རྒྱུ་ཡོད། ཁོ་ལ་ཕོར་གང་ཟ་རྒྱུ་མེད་གི་ན་ཕྱེད་ཀ་རང་གིས་ཟ། ཕྱེད་ཀ་གཞན་གྱིས་ཡིན་རྒྱུ་དེ་ཆོས་ཀྱི་ནང་ནས་དེ་ནི་བདག་གཞན་མཉམ་པའི་གི་ཉམས་ལེན་ཟེར་རྒྱུ་དེ་ཆོས་ཀྱི་ཉམས་ལེན་ཞེས་དེ་འདྲ་འདྲ་ཅིག་ལ་ཟེར་ལེ་རེད། འོ་ཡ། བདག་གཞན་བརྗེ་བ་ཞེས་ཟེར་རྒྱུ་དེ་ལྷམ་གཉིས་ཀ་ཁོ་རང་ལ་བསྐོན་པ་དང་ཟ་མ་ཕོར་གང་ཡོད་ན་གང་ཁོ་ལ་ཡིན། ང་རང་མེད་ལེ་ཞེས་འདུག་འདུག་རྒྱུ་ལྟ་བུ་དེ་འདྲ་འདྲ་ཅིག་ལ་ཟེར་ལེ་རེད། དེ་ཆོས་ཟེར་རྒྱུ་དེ་དེ་འདྲ་བྱས་ན་དེ་ནི་རང་གཞན་ལ་ཕན་མིན་འདི་གཞན་ལ་ཕན་མིན་གྱི་དེ་ནི་གྲུབ་འབྲས་དེ་མ་ཐག་ཏུ་ཐག་ཏུ་འབྱུང་ལེ་རེད་མེད། ང་རང་ཚོ་དུས་རྒྱུན་དགེ་བ་བཟོ་ཡི་བཟོ་ཡི་ཟེར་ཁོ་ལ་འདྲ་ཁོ་འཁྲིད་མ་འདྲ་སྒྲུང་བསམ་པ་ནི་ངན་པ་བྱས་ནས་འགྲོ་འདུག་རྒྱུ་འདི་རེད། དེ་ནི་དགེ་བ་བྱས་ན་ན་ནིང་དེ་འདྲ་འདྲ་ད་ལོ་དེ་འདྲ་འདྲ་གོ་རྒྱུ་ཚོར་རྒྱུ་སྣེ་གཅིག་མིན་འདི་རེད། དེ་ནི་ཆོས་ཀྱི་ནང་ནས་སྙིང་པོ་ལྟ་བུ་བདག་གཞན་མཉམ་བརྗེ་ལྟ་བུ་བྱས་ན་སྔ་རུ་བྱས་ན་ཕྱི་རུ་གྲུབ་འབྲས་ཐོན་ནི། ཕྱི་རུ་བྱས་ན་སང་ཉིན་གྲུབ་འབྲས་ཐོན་ནི། ད་ལོ་བྱས་ན་ཕ་རིའི་གྲུབ་འབྲས་ཐོན་ནི། དེ་ནི་བདག་གཞན་ཐམས་ཅད་འཁོར་བའི་སྡུག་བསྔལ་ལས་གྲོལ་གྱི་ནུས་པ་དེ་དེ་འདྲ་ལྡན་ཡོང་ལེ་རེད། སངས་རྒྱས་ཐོབ་པའི་གི་སྨོན་ལམ་ལ་ལམ་ཟབ་མོ་རེད། ཁྱེད་རྣམ་པ་ནི་དེ་འདྲའི་གི་ཉམས་ལེན་ལྡན་ན་སྐལ་བ་བཟང་པོ་རེད། དེ་ནི་དཔེ་མ་སྲིད་ལི་གི་ངོ་མཚར་ཆེན་པོ་རེད། དེ་འདྲའི་གི་ཉམས་ལེན་སུ་ཅི་མ་ལྡན་ནའང་ཉི་མ་དེ་རིང་ཁྱེད་རྣམ་པ་གི་རྣ་ཤོག་ནང་དུ་ན་ལས་བདག་གཞན་བརྗེ་བ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཟེར་རེད་དེ་ཐེངས་མ་གཅིག་ལས་གོ་རྒྱུ་ཡོད་རྒྱུ་དེའང་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་ལས་འབྲས་འགོག་དགོས་ལ་གི་བསོད་ནམས་ཡིན་གྱི་རེད་མ་གཏོགས་གི་དེ་འདི་མཐོང་ཆུང་དང་ག་ཆུང་དེ་འདྲ་ཅི་རེད་མ་རེད། ང་བཤད་མི་གི་ངོས་ལ་བཤད་ལེ་ཡིན་ན་ཐག་ཆོད་ཀྱི་རེད་དེ། བཤད་རྒྱུ་གི་ངོས་ལ་བཤད་ན་ཆོས་ཀྱི་སྙིང་པོའམ་རྩ་བ་ལྟ་བུ་རེད། དེ་ལྟར་དུ་ཡིད་ཆེས་པར་མཛད་རོགས་ཞུས། ད་ཁྱེད་རྣམས་ཀྱིས་བདག་གཞན་བརྗེ་བའི་གི་མཉམ་པའི་གི་དམིགས་པ་དེ་དང་པོ་ཨ་མ་ལ་མཉམ་མཉམ་བཟོ་སོང་སོང་ཞུས། དེ་ནས་ཕ་ལ་བཟོ་སོང་། དེ་ནས་དགྲ་ལ་བཟོ་སོང་། དེ་ནས་སེམས་ཅན་ཐམས་ཅད་ལ་བཟོ་སོང་སོང་བཟོས། དེ་ནས་བརྗེ་བ་དེ་དང་པོ་ཨ་མ་དང་བརྗེས། རང་ཕམ་ས་ལ་ཐོན། ཨ་མ་ཁེ་ས་ལ་ཤོར། དེ་ནས་ཨ་ཕ་དང་བཟོས། དེ་ནས་བཟའ་ཡ་ཚེ་རོགས་དང་བཟོས། ཕ་བུ་རྒྱུད་དང་བཟོས། ཁྱེད་རྣམས་འདྲ་ཡིན་ན་བུ་རྒྱུད་ཡོད་མི་མང་པོ་རེད་ལ། དེ་ནས་ཁྱིམ་མཚེས་དོ་རོགས་དང་བཟོས། འགྲོ་རོགས་འདུག་རོགས་དང་བཟོས། དེ་ནས་བཟོ་དགོས་སའི་གཙོ་བོ་དེ་སུ་རེད་ཟེར་ན་དགྲ་བོ་དེ་རང་ཕམ་ས་ལ་ཤོར། ཁོ་ཁེ་ས་ལ་ཤོར། མཐར་ཐུག་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཁེ་ས་ལ་འགོད་ཐུབ། ཁྱོད་ཕམ་ས་ལ་འགོད་ཐུབ་ལ་གྱི་རེའུ་ལ་ཡིན་ན་སངས་རྒྱས་པ་དག་ལས་རེད། དེ་མ་གཏོགས་ལས་འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཕམ་ས་ལ་འགོད། རང་ཁེ་ས་ལ་འགོད་སོང་ལ་གི་བསམ་མནོ་དེ་བྱས་ལག་ལེན་དེ་བསྟེན་ན་ང་ཚོ་དེ་སྔའི་ནང་བཞིན་གྱི་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་འདི་ནང་ལ་སྐོར་ར་ཡང་སྐོར་བྱས་ལས་འདུག་འདུག་མ་གཏོགས་ཐར་ལ་གི་གོ་སྐབས་རེ་ཡོད་ལེ་མ་རེད། དེ་ནི་ང་རང་ཚོ་འདྲ་ཡིན་ན་ད་ནང་ལེན་འདི་ཚོ་ཐམས་ཅད་རྣ་བ་ན་ཐོས་རྒྱུ་ཡོད་ལེ། ཧ་ལམ་གོ་བ་རེ་ལེན་རྒྱུ་འདི་ནི་བླ་མ་རྡོ་རྗེ་འཆང་ལ་སོགས་པ་གི་དྲིན་ཅན་རྩ་བའི་བླ་མ་རིགས་དང་དཀྱིལ་འཁོར་ཀུན་གྱི་བདག་པོ་དེ་ཚོ་གི་བཀའ་དྲིན་ཐུགས་རྗེ་ལ་བརྟེན་ནས་བྱུང་བ་རེད། དེ་ནི་ང་རང་ཚོ་གིས་ཀྱང་ད་དུང་ཀྱང་མུ་མཐུད་ལ་འདི་ལྟ་བུ་གི་ཆོས་དེ་ཚོ་ཐམས་ཅད་ཉམས་ལེན་མ་ཐུབ་པ་ཡིན་ན། དེ་ནི་ང་རང་ཚོ་འཁོར་བ་ལས་ཐར་བའི་གི་གོ་སྐབས་ཟེར་ཅིག་དུས་ནམ་དུ་འཚོལ་རྒྱུ་ལས་མ་རག་ཁྱེད་རྣམ་པ་ནང་བཞིན་དེ་ནི་སྔ་ཤན་མ་རེད། ཕྱི་ཤན་རེད། བསོད་ནམས་མེད་པ་མ་རེད། བསོད་ནམས་ཆེན་པོ་རེད། ཉམས་ལེན་ལེན་མི་ཕོད་པ་མ་རེད། ཕོད་པ་རེད། དེ་ལྟར་དུ་ཡིད་ལ་བཟུང་ནས། ང་རང་གི་གོ་སྐབས་བཟང་པོ་འདི་འཕྲོ་བརླག་དང་ཆུད་ཟོས་རེ་མི་ཤོར་ལི་གི། དེ་ནས་དམ་པའི་གི་ཆོས་རྣམ་པར་དག་པ་རེ་སྒྲུབ་དགོས་དམ་བཅའ་བྱོས། ཉི་མ་དེ་རིང་ནས་བཟུང་སྟེ་སང་ཉིན་ཕན་ཆོད་དེ་ན་ལས་རྒྱུ་དང་ཐུག་ན་འདྲ། ཟས་དང་ཐུག་ན་འདྲ། མགོ་རྣ་ཤོག་དང་ཐུག་བྱུང་ན། ཕོ་ཁ་རིག་དང་ཐུག་བྱུང་ན། འོ་ཡ་གདན་ཐོག་གི་དགེ་ལས་ཐུག་བྱུང་ན། བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་དེ་སོང་ཙང་སོང་ཙང་ཞིག་ཉམས་ལེན་བྱེད་དོ། དེ་ནི་ང་རང་ཚོ་རྩ་བའི་བླ་མ་རྣམས་ཀྱི་བཀའ་དྲིན་བདག་རྐྱེན་ལ་བརྟེན་ནས་འཁོར་བ་འདི་ལས་ཐར་གྱི་གོ་སྐབས་ཀྱི་མི་རིང་བ་ཞིག་ལས་འབྱུང་གི་རེད་མ་གཏོགས། དེ་སྔས་ཀྱང་ང་རང་ཚོ་གི་དམ་པའི་གི་ཆོས་ཟབ་མོ་འདི་ལྟ་བུ་དང་མ་ཐོས། ཐོས་ཀྱང་དེ་ནི་དཔེར་ན་སྔས་མ་ཡིན་ན་ང་ཚོ་ཆོས་རོགས་ཁ་ཤས་ཡིན་ན་སྔས་མ་ནས་གོ་མྱོང་པ་རེད་དེ། ད་དུང་ཀྱང་འཁོར་བ་ལས་ཐར་མེད་ཀྱི་དུས། དེ་འདི་ཚོ་ཐམས་ཅད་ཉམས་ལེན་མ་བྱས་པའི་གི་ཞན་ཆ་མ་གཏོགས་ཡོད་མ་རེད་དེ། ཉམས་ལེན་ཐུགས་ལ་གི་གསོལ་འདེབས་ཀྱི་སྨོན་ལམ་གྱི་དགའ་བ་གྱི་སྤྲོ་བ་མཛད་གི་ལེ་རེད། ད་བདག་གཞན་བརྗེ་བ་དེ་སྒོམ་དུས་དམིགས་པ་གཏད་རྒྱུ་རྒྱུ་རེད། འདི་ཁྱེད་རྣམ་པ་ནང་ང་ཡི་གི་ཆོས་རོགས་ཟེར་གི་རེད་ན་འདྲ། སློབ་མ་ཟེར་གི་རེད་འདྲ། དེ་ན་གཉིས་པོ་ཐམས་ཅད་ནང་བཞིན་སྒོམ་དུས་ཚོད་ས་ཡོད་མ་བཤད་པ་མཛད་གི་ལེ་རེད། དེ་སྔས་གལ་སྲིད་ཁྱེད་རྣམ་པ་ནང་བཞིན་ཁས་ལེན་བཟོ་རྒྱུ་མ་འགྲོ། སྒོམ་རྒྱུ་ཡེ་ལེ་འདྲ་ལེ་ཆད་ལེ་འདྲ་ལེ་རེད་གོ། དེ་ན་དེ་རིང་ནས་བཟུང་སྟེ་མུ་མཐུད་ལས་དེ་ནི་མ་ཆད་པ་རེ་བཟོས་ལེ་དོ། དམིགས་པ་དེ་འོ་སྒོམ། ལག་ལེན་དེ་འོ་དེ་ནས་གཏོང་མོ་ཟེར་ཡང་བྱོས། ལྕགས་བླུགས་ས་ཡང་བྱོས་ཐུག་དུས། གདན་མཐོ་དམན་ཡང་ཐོས། ཨ་ཅག་སྔན་ས་ཡ་ར་ཐུག་དུས། དེ་ནས་ལག་ལེན་རེ་རེ་བསྟར་རྒྱུ་དེ་བཀའ་དྲིན་མ་ཆུང་ཟེར་ལེ་དོན་གྱི་དེ་ནས་གོ་བ་ཡིན། ད་དེ་ལ་དམིགས་པ་བཟོ་དགོས་པ་ཡིན་ན་ཅི་འདྲ་བཟོ་གི་རེད་ཟེར་ལེ་ཡིན་ན། ད་ད་རེས་ང་རང་ཚོ་ཞིག་འགྱོད་པ་ཞིག་བཟོ་དགོས་ཀྱི་སེམས་ཅན་ཐམས་ཅད་ལ། དེ་རྗེས་མ་འདྲ་ཡིན་ན་དང་པོ་ཨ་མ་ལ་དམིགས་པ་བྱོས། ཨ་ཕ་ལ་བྱོས། བུ་ལ་བུ་མོ་ལ་བྱོས། བཟའ་ཡ་ཚེ་རོགས་ལ་བྱོས། དེ་ནས་དགྲ་བོ་ལ་བྱོས། དེ་ནས་སེམས་ཅན་སུ་དང་སྙིང་རྗེ་ཆེན་པོ་འདྲ་ཡུལ་ཤ་མོ་འདྲ་ཁ་པག་ནོ་རེ་མཐོང་བ་ཅིག་གཉིས་ཀྱིས་མཐོང་བ་ཅིག་གི་དུས་དེ་ཚོ་ལ་དམིགས་པ་བྱོས། དམྱལ་བ་ལ་བྱོས། ཡི་དྭགས་དུད་འགྲོ་ལ་ཁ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 ་བྱོས། ཤི་གཅིག་ལ་བྱོས། རྒས་རང་རང་ལ་བྱོས། དེ་འདྲའི་དམིགས་པ་དེ་བྱོས། ད་དེ་རིང་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་བཟོ་རྒྱུ་ཡང་ཁྱེད་རྣམས་ཆོས་ཀྱི་བསླབ་པ་ནང་བཞིན་དེ་ནས་ཧྲིལ་སྒྲིལ་ལ་དམིགས་པ་དེ་བྱོས། ཁྱེད་རྣམ་པ་ནང་གི་རྒྱུད་ལ་བཤད་ལེ། དཔེར་ན་འདིར་འདི་ན་ཆོས་གོས་རྙིང་པ་འདི་ཚོ་མིག་ཆུ་ཐག་རིང་བཟོ་ལེ་དོ་ནི། དེ་ནས་སྒོམ་རྒྱབ་བསྡད་འདུག་བ། ཁོང་རྣམ་པ་ནང་དང་པོ་འདི་འདྲ་ཡོད་ལེ་མ་རེད། ད་ཆོས་དེ་མང་པོ་ཤོད་མང་པོ་སྒོམ་ཆོས་ཀྱི་བྱིན་རླབས་འཇུག་དུས་ད་འདི་འདྲ་ཡོད་ལེ་རེད། དེ་ནི་ཁྱེད་རྣམ་པ་ནང་ད་ཅི་མི་ཚར་དུ་སོང་སོང་འདྲ་ཟེར་དུས་ན་ཆོས་ཀྱི་སྐལ་བ་མེད་ལེ་རེད། ཆོས་ཀྱི་དེ་ནས་ཆོས་སྡིག་པ་ཆེ་ལེ་གི་རྟགས་རེད་མ་གཏོགས་གཞན་ཅིག་མ་རེད་བ། དེ་ང་རང་གི་རྒྱུད་ལ་འདི་འདྲ་ཅིག་སྐྱེ་འོང་བ་བྱིན་གྱིས་བརླབ་ཏུ་གསོལ། དེ་དགའ་དགའ་ཅིག་སྤྲོ་སྤྲོ་ཅིག་གསོལ་འདེབས་ཡག་མོ་རེ་བཟོས་ལ་སྒོམ་གི་ལེ་རེད། དེ་ལ་དམིགས་པ་འདི་འདྲ་བཟོ་གི་ལེ་རེད། སེམས་ཅན་ཀུན་གྱི་སྡུག་བསྔལ་བདག་ལ་སྨིན་ཟེར་དུས། འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་སྡིག་པ་དེ་ཚོ་ཐམས་ཅད། སྐྲ་བྲེ་ཡི་ག་པ་གི་ནང་ནག་ཕུང་གི་བྱུང་ལས་ང་རང་གི་སྙིང་གི་དཀྱིལ་ན་རྒྱག་སོང་དྲན། སྙིང་གི་དཀྱིལ་ན་ཐིམ་སོང་དྲན། འོ་ཅི་མི་སོང་ལས་དེ་ཟེར་འདུག་གི། ཅི་རུ་མ་སོང་ལས། སེམས་དེ་མ་བཅོས་པའི་ངང་དུ་ན། བདག་གི་དགེ་བས་དེ་ཀུན་བདེ་ཐོབ་ཤོག་ཟེར་སེམས་ཁ་ཞིག་གཏད་བསྡད་དུས་རང་གི་དུས་གསུམ་དུ་བསགས་པའི་དགེ་བ་དང་བདེ་བ་རྩ་བའི་བླ་མའི་ཐུགས་རྗེ་བྱིན་རླབས་ཡོངས་སུ་རྫོགས་པ་དེ། འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ཐོབ་ལས་འཕགས་པ་སྤྱན་རས་གཟིགས་ཅོག་ཅོག་རེད་སོང་བསམ་ན་འགྲིག་གི་རེད། དེ་ཡིན་རེད་གསུངས། དེ་ནས་དུས་རྒྱུན་ཡིན་ན་ཁྱེད་རྣམ་པ་ན་དབུགས་ལ་བཤད་ནའང་ཡག་མོ་ཡོད་ལེ་རེད། དབུགས་ཕར་འགྲོ་དུས་བདེ་དགེ་དེ་ཚོ་ཕར་བཞེངས་ཀྱི་འདུག་དབུགས་ཚུར་ལེན་དུས་སྡུག་བསྔལ་དེ་ཚོ་ཚུར་ལེན་ལས། དབུགས་ཕར་གཏོང་དུས་བདེ་དགེ་ཕར་བཞེངས། དབུགས་ཚུར་གཏོང་དུས་སྡུག་བསྔལ་ཚུར་ལེན། ཡང་ན་ཚིག་ལས་བཤད། ཡང་ན་རླུང་ལས་བཤད། དེ་གཉིས་པོ་གང་རུང་གི་ཉམས་ལེན་རེ་མ་བྱུང་། ད་དེ་རིང་ཡིན་ན་ཁྱེད་རྣམ་པ་ནང་གི་སྙིང་གི་དཀྱིལ་ནས་གསོལ་འདེབས་རེ་བཟོས་ཤོག་ཨ། བདག་དང་བདག་གི་དྲིན་ཆེན་ཕ་མ་དགྲ་བོ་གཙོ་བྱས་པའི་གི་དམྱལ་བ་ཡི་དྭགས་དུད་འགྲོ་མི་དང་ལྷ་ལྷ་མ་ཡིན་སྲིད་པ་བར་དོ་དང་བཅས་པའི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་རྒྱུ་འབྲས་དང་བཅས་པ་དེ་བདག་གི་རྒྱུད་ལ་སྨིན་པར་ཤོག་དེ་སེམས་ཅན་ཀུན་གྱི་སྡུག་བསྔལ་བདག་ལ་སྨིན་ཟེར་ངས་འདོན། བདག་གི་དགེ་བས་དེ་ཀུན་བདེ་ཐོབ་ཤོག་ཟེར་དུས་རྩ་བའི་བླ་མ་ལས་ད་སྡུག་བསྔལ་ཚུར་ལེན་བརྗོད་མ་སངས་རྒྱས་ཉིད་ལས་གཞན་ཀུན་མཛད་ཡོན་ཏན་ཀུན་མཛད་རེད་ཚར་རེད་ལ། བླ་མ་ལ་གུས་པ་བྱེད་པའི་སངས་རྒྱས་ཡིན་པ་ཉིད་དུ་སྒོམ་ཚར་རེད། ཕར་བཞེངས་ཡོང་དུས་དེ་ནས་འོད་དཀར་པོའི་གི་རྣམ་པ་ཅན་དུ་གྱུར་ནས་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཕོག་ལས་སྡུག་བསྔལ་དང་གཞོམ་ལས། དེ་ནས་ང་ཚོ་སྤྱན་རས་གཟིགས་ཀྱི་སྒོམ་བཟླས་ཉམས་སུ་ལེན་ཟེར་བའི་རེད་དེ། སྤྱན་རས་གཟིགས་སྐུ་མདོག་དཀར་པོ་ག་ཅིག་ཕྱག་བཞི་པ་ཅོ་ཅོ་ཅོ་སོང་བསམ་པ་དང་། དེ་ནས་འགྲོ་བ་རྣམས་ཀྱི་དྲིན་ཆེན་རྩ་བའི་བླ་མ་དང་སངས་རྒྱས་བྱང་སེམས་དེ་ཚོ་ཐམས་ཅད་ལ་མཆོད་པའི་གི་རྣམ་གྲངས་བསམ་གྱིས་མི་ཁྱབ་པ་ཅིག་ཕར་འབུལ་ལས་ཐུགས་མཉེས་པ་བྱས་སོང་གསུངས། ད་དམིགས་པ་བཟོ་ཤེས་ཨེ་དེ་སེམས་ཅན་ཀུན་གྱི་སྡུག་བསྔལ་བདག་ལ་སྨིན་ཟེར་དུས་ཚུར་ལོངས། ཅི་རུ་མ་སོང་ལ་ཏིག་ཙེ་ཐོས། བདག་དགེ་བས་དེ་ཀུན་བདེ་ཐོབ་ཤོག་ཟེར་དུས་ཕར་བཞེངས། ཡང་ཅི་རུ་མ་སོང་། དེ་ནས་མཐར་ཐུག་དུས་ཁྱེད་རྣམས་ཀྱིས་བཞེངས་མིན། བཞེངས་རྒྱུ། ལེན་མིན། ལེན་རྒྱུ། དེ་སོགས་ཐམས་ཅད་རང་གི་སེམས་ཙམ། སེམས་དེ་བརྟགས་ན་དབྱིངས་དང་ཁ་ཚོན་མ་གྲུབ་པ། ཐོག་མ་ནས་སྐྱེ་བ་མེད་པས་སྐྱེ་མ་མྱོང་། སྐྱེ་མ་མྱོང་བས་གནས་མ་མྱོང་། གནས་མ་མྱོང་བས་འགག་མ་མྱོང་། མདོར་ན་མཚན་མ་དང་རྣམ་པར་རྟོག་པ་གང་ཡང་མི་སྒོམ་པ། ནམ་མཁའི་མཐའ་ལྟ་བུ་གི་སྤྲོས་པའི་མཐའ་ཐམས་ཅད་དང་བྲལ་བ་འདི་ཡི་གི་ངང་ལས་བླ་མ་ལ་གསོལ་བ་འདེབས་ལ་སེམས་ལྷོད་ཀྱིས་ལྷོད་ལ་ཅི་ཡང་མི་བསམ་པའི་ངང་ལས་སྙོམས་པ་ཏིག་ཙེ་རེ་འཇུག་དེ་ནས་མཇུག་ལ་བསྔོ་བ་བྱས་ཏེ་དེ་འདྲའི་དུས་རྒྱུན་དུ་ཉམས་ལེན་རེ་མ་འཇུག་ད་ངས་ཚིག་དེ་འདོན་པ་ཁྱེད་རྣམས་ཀྱིས་དམིགས་པ་མཛོད་ཁོ་ཨ། སེམས་ཅན་ཀུན་གྱི་སྡུག་བསྔལ་བདག་ལ་སྨིན་ཟེར། འགྲོ་བ་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ཚུར་ལེན་གྱི་ལས་རོགས་གོ། བདག་དགེ་བས་དེ་ཀུན་བདེ་ཐོབ་ཤོག་ཟེར་དུས་ཕར་བཞེངས་ཀྱི་ལས་རེད། སེམས་ཅན་ཀུན་གྱི་སྡུག་བསྔལ་བདག་ལ་སྨིན། བདག་གི་དགེ་བས་དེ་ཀུན་བདེ་ཐོབ་ཤོག། སེམས་ཅན་ཀུན་གྱི་སྡུག་བསྔལ་བདག་ལ་སྨིན། བདག་གི་དགེ་བས་དེ་ཀུན་བདེ་ཐོབ་ཤོག། སེམས་ཅན་ཀུན་གྱི་སྡུག་བསྔལ་བདག་ལ་སྨིན། བདག་གི་དགེ་བས་དེ་ཀུན་བདེ་ཐོབ་ཤོག། དེ་ནས་ཀྱི་ ཆུབ་ཀྱི་སེམས་རྡོ་རྗེ་བགྱི་བ་དེ་དང་ཁྱེད་རྣམ་པ་རྣམས་ཉམས་སུ་ལེན་ནས། མྱུར་བ་མྱུར་བ་ཉིད་དུ་ཚེ་འདི་ཉིད་དུ་ད་ལྟ་དང་ལུས་རྟེན་འདི་ཉིད་ལས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པ། དྲིན་ཅན་རྩ་བའི་བླ་མ་རིགས་དང་དཀྱིལ་འཁོར་ཀུན་གྱི་བདག་པོ་ཕ་བླ་མ་རྡོ་རྗེ་འཆང་འཇམ་དབྱངས་སྟོན་པ་མཆོག་ལ་བཀྲ་ཤིས་གྲགས་པའི་རྒྱལ་མཚན་དཔལ་བཟང་པོས་ཐུགས་ཀྱིས་བྱིན་གྱིས་བརླབ་ཏུ་གསོལ། དཔལ་ལྡན་བླ་མ་ཁྱེད་སྐུ་ཅི་འདྲ་དང་། སྐུ་དང་སྐུ་ཚེ་ཚད་དང་ཞིང་ཁམས། ཁྱེད་ཀྱི་མཚན་མཆོག་བཟང་པོ་ཅི་འདྲ། དེ་འདྲ་ཁོ་ན་བདག་སོགས་འགྱུར་བར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་ཤེས་པ་རྣམས་ཤེས་གྱུར། ཤེས་པ་ཉམས་པ་མེད་པར། གོང་ནས་གོང་དུ་འཕེལ་བར་ཤོག། དཔལ་ལྡན་བླ་མའི་རྣམ་པར་ཐར་པ། སྐད་ཅིག་ཙམ་ཡང་བློ་ཐབས་མེད་ཕྱིར། ཅི་མཛད་ལེགས་པར་མཐོང་བའི་མིག་གིས། བླ་མའི་བྱིན་རླབས་སེམས་ལ་འཇུག་པར་ཤོག། ད་ཁྱེད་རྣམ་པ་རྣམས་ཀྱིས་ལྟ་བའི་གི་ངང་ལ་གོ་ཁོ་ཨ། ལྷག་པར་དུ་ཆོས་སྐུ་གཉིས་པ་ནང་བཞིན། རྩ་བའི་བླ་མའི་ཐུགས་དང་བདག་གི་རང་སེམས་དབྱེར་མེད་ཅིག་ལས་ལྷོད་ཀྱིས་ལྷོད་ལ་སྙོམས་པར་འཇུག་པར་ཤོག། རྩ་བའི་བླ་མའི་སྐུ་གསུང་ཐུགས་དང་བདག་གི་ལུས་ངག་ཡིད་གསུམ་དབྱེར་མེད་འདྲེས་འདྲེས་ལ་སྙོམས་པར་འཇུག་ཨ། སེམས་ལྷོད་ལྷོད་མཛད་ཁོ། དྲིན་ཆེན་རྩ་བའི་བླ་མའི་གི་སྐུ་གསུང་ཐུགས་དང་རང་སེམས་དབྱེར་མེད་འདྲེས་ཡོད་དྲན། ད་ང་ཚོ་རྡོ་རྗེ་བགྱི་བའི་གི་བྱང་ཆུབ་སེམས་དེ་སྒོམ་ཟེར་རེད་དུས། ཉི་མ་དེ་རིང་ནས་བཟུང་སྟེ་ངས་ཐེངས་མ་གསུམ་བཞི་ལ་སོགས་པ་དམིགས་པ་དེ་བསྒོམ་པ་དང་ལག་ལེན་ཀྱང་བདག་གིས་ཅི་ནུས་སུ་བགྱིས་ནས་མྱུར་བ་ཉིད་དུ་སངས་རྒྱས་ཀྱི་གོ་འཕང་ཐོབ་རིགས་ཀྱི་བཟོ་བ་དྲན། ང་རང་གི་རྒྱུད་ལ་རྡོ་རྗེ་བགྱི་བའི་གི་བྱང་ཆུབ་ཀྱི་སེམས་སྐྱེས་པ་ནང་བཞིན་འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་རྡོ་རྗེ་བགྱི་བ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་སྐྱེས་ནས། འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་འགྲོ་བར་ཤོག། རྩ་བའི་བླ་མ་ཁྱེད་ཀྱིས་བྱིན་གྱིས་བརླབ་ཏུ་གསོལ་དྲན། དེ་ནས་གསོལ་བ་དེ་ཐོབ། ད་ང་ཚོ་ཁས་ལེན་རྒྱུ་གི་སྡུག་བསྔལ། འོ་ཡ། ལེན་སྲིད་ཀྱི་སེམས་ཅན། ལེན་མི་གི་རང་། བྱིན་རྒྱུ་གི་དགེ་རྩ། བྱིན་མི་གི་རང་། དེ་སོགས་ཐམས་ཅད་སེམས་ཙམ་འདི་ལས་ཡོད་མ་རེད། ཁྱེད་རྣམས་ལྷོད་ལྷོད་བྱོས་ཨ། དེ་ནས་ཅི་ཟེར་གི་རེད་གོ། བླ་མ་ལ་གསོལ་བ་དེར་ག་ལེ་ཚུར་སེམས་ལྷོད་ལྷོད་བྱོས། ལུས་པོ་དེ་ཚུར་ལྷོད་ལྷོད་འདྲ་བྱོས་ལ། དབུགས་ག་ལེ་མར་ངོ་ལ། སེམས་ལྷོད་ལྷོད་བྱོས་ཨ། བླ་མ་ལ་གསོལ་བ་ཐོབ། དེ་ནས་མདོར་ན་སྡུག་བསྔལ་རྒྱུ་འབྲས་དང་བཅས་པ་དེ། དེ་སོགས་ཐམས་ཅད་སེམས་ཙམ་མ་གཏོགས་ཡོད་མ་རེད། སེམས་འདི་གི་ངོ་བོ་གང་དུའང་མ་གྲུབ་པ། གང་དུའང་མ་ཡོད་པ་ཅི་ཡང་མེད་པའི་ངང་དུ་མཉམ་པར་འཇོག་པ་གོ། ད་ལྟ་བ་སྐྱོང་ཤེས་མི་ནང་ལ་ཞི་གནས་སྒོམ་ཤེས་མི་ནང་གི་ལྟ་བ་དང་ཞི་གནས་ཀྱི་སྟེང་ལ་གོ་བ། སེམས་ལྷོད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 ་བཟོས། སེམས་ལྷོད་ལྷོད་མཛད་གོ་གི་ཁྱེད་རྣམ་པ་ནི། དྲིན་ཆེན་རྩ་བའི་བླ་མ་མཁྱེན་གསུང་གསུང་འདྲ་བྱོས་ལས། ཆོས་སྐུ་གཉིས་པ་ནང་བཞིན་ཞི་གནས་དང་ལྷག་མཐོང་ཟུང་དུ་འབྲེལ་བའི་གི་ལྟ་བའི་ངང་ལ་གོ། ཁྱེད་རྣམ་པ་རྣམས་གསར་པ་ཕེབས་ན་གཞན་ཅི་བསམ་མི་ཤེས་ན། རྩ་བའི་བླ་མའི་སྐུ་གསུང་ཐུགས་དང་ང་རྒྱལ་སེམས། ལུས་ངག་ཡིད་གསུམ་དེ་འདྲེས་ཡོད། དེ་ནས་ཡོད་དྲན་མི་དགོས། མེད་དྲན་མི་དགོས། ལྷོད་དེ་ཅི་མི་གསུང་ལ་ཁ་རོག་ཅིག་སྡོད། དེ་ནས་ཁྱེད་རྣམ་པ་རྣམས་མི་གནས་འདུག་ན་ཞི་གནས་སྒོམ་མི་ཤེས་མི་ནང་ད་ལག་པ་གྲོང་ཟེར་དེ་ན་ཤེས་མ་དེ་ཡང་རིགས་རེད། དེ་ལ་ག་ལེ་ཚུར་གྲོ་ལ་འཕགས་པ་སྤྱན་རས་གཟིགས་ལ་གསོལ་བ་ཐོབ། མ་ཎི་འདོན། བྱམས་པ་ཟེར་དེ་འདྲ་རྒྱུ་ལ་སེ་སོས་ཟེར་སྙིང་རྗེ་ཟེར་དེ་འདྲ་ཡིན། སྒོམ་ལུགས་དེ་འདྲ་ཡིན། ལྟ་ངན་དེ་འདྲ་སྒོམ་གི་འདུག་གསུངས་གསུངས་ནོ་དེ་ཚོ་གཏོང་། དེ་ནས་ཁྱེད་རྣམ་པ་རྣམས་གཉིས་པ་ནང་དེ་ཚོ་ཞེས་ཞི་ལྷག་ཟུང་དུ་འབྲེལ་བའི་གི་ཏིང་ངེ་འཛིན་གྱི་ངང་དུ་ན། དུས་རྒྱུན་དུ་མཉམ་པར་འཇོག་པ་བཞིན་དུ་མཉམ་པར་འཇོག་པ་གོ། སེམས་ལྷོད་ལྷོད་ཅིག་ལུས་པོ་ལྷོད་ལྷོད་ཅིག་དབུགས་ག་ལེ་ངོ་། དེ་ནས་རང་གི་སེམས་དེ་དང་བླ་མའི་སྐུ་གསུང་ཐུགས་གཉིས་འདྲེས་ཡོད་དྲན་མཉམ་པར་འཇོག་དེ་ནས་གསར་པ་ནང་ད་ཅི་སྒོམ་ཤེས་ལེ་མ་རེད་དུས། དེ་ནས་སྤྱན་རས་གཟིགས་ལ་གསོལ་བ་འདྲ་ཐོབ། སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བ་ཁོ་བདེ་བ་དང་ལྡན་པ་ཁོ་གསུང་གསུང་འདྲ་བྱོས། མ་ཎི་འདྲ་འདོན། འགྲོ་དེ་ན་སོ་ཐོག་ཅོ་ཅོ་བསྡད་ནས་གི་ན་ཞི་གནས་གནས་དེ་རུ་གོ་ཆུ་འདྲ་མ་མཆོད་ཨ་དེ་སེ། དེ་ནས་ཐོ་བརྒྱབ་མ་གོ་ཁ་རོག་ཅོག་གཅིག་གཅིག་ཐོ་བརྒྱབ་རེ་བཟོ་མ་གོ། ལྷོད་ལྷོད་ཅིག་མ་ཚང་མ་ལྷོད་ལྷོད་ཅིག་མཉམ་པར་འཇོག་པ་གོ།